Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་10པ། རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་བོད་སོག་ཡོངས་ལ་ཁྱབ་པ་ཨ་རི་ནས་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་ངོ་སྤྲོད་ཞུ་ཡ་ནང་ལ། ཨ་རིའི་སྲིད་འཛིན་ཁྲོམ་གྱིས་བར་འདུམ་གནང་སྟེ། ཇིའུ་ཡ་ཧུ་དཱ་པའི་མི་རིགས་ཀྱི་རྒྱལ་ཁབ་གཅིག་པུ་ཨི་སི་རེལ་ལ་གྷལ་ཕ་ཁུལ་གྱི་ཁ་ཆེའི་རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་ངོས་འཛིན་ལོ་རྒྱུས་ནང་གི་དང་པོ་བྱུང་བཞིན་པ་དང་། ཨ་རིའི་སྲིད་འཛིན་གཞོན་པའི་འོས་མིར་མི་རིགས་དཀར་པོ་མིན་པའི་བུད་མེད་ལོ་རྒྱུས་ནང་གི་དང་པོ་གཟའ་འཁོར་འདིར་བྱུང་བ། བལ་ཡུལ་དང་རྒྱ་གར་གྱི་ས་ཁུལ་ཁ་ཤས་ལ་བོད་པར་ཏོག་དབྱིབས་ནད་དུག་འགོས་པའི་དོན་རྐྱེན་ཁ་ཤས་བྱུང་བཞིན་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། རིང་མིན་གཟའ་ཟླ་བ་ལ་ཨ་མི་རི་ཀའི་ཁ་གཏད་ཆབ་སྲིད་ཚོགས་པ་ཌེ་མོ་ཀ་རེ་ཊི་སམ་དམངས་གཙོ་ཚོགས་པའི་ཚོགས་ཆེན་འཚོགས་ནས། ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་ལ་སྐུ་ཞབས་ཇོ་བྷའི་ཌེན་གཞུང་འབྲེལ་གྱི་གཏན་འབེབས་གནང་གྲབས་ཡོད་པ་རེད། དེའི་གོང་དེར་སྲིད་འཛིན་གཞོན་པའི་འོས་མི་ལ་ལྕམ་ཀ་མ་ལ་ཧ་རིས་བདམས་ནས། ཨ་མི་རི་ཀའི་སྲིད་འཛིན་གཞོན་པའི་འོས་མི་ལ་མི་རིགས་དཀར་པོ་མིན་པའི་བུད་མེད་ལོ་རྒྱུས་ནང་གི་དང་པོ། མི་རིགས་ནག་པོ་བུད་མེད་ལོ་རྒྱུས་ནང་གི་དང་པོ། རྒྱ་གར་གྱི་མི་རྒྱུད་དང་པོ། ཨེ་ཤི་ཡའི་མི་རྒྱུད་དང་པོ་སོགས་ལོ་རྒྱུས་ཀྱི་འགྱུར་ལྡོག་བྱུང་བཞིན་པ་སྤྱན་འབུལ་ཞུ་གི་ཡིན། ཨ་རིའི་ཁ་གཏད་ཚོགས་པ་དམངས་གཙོ་ཚོགས་པས་སྲིད་འཛིན་གྱི་འོས་མིར་གཏན་འབེབས་གནང་གྲབས་ཡོད་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་རང་གི་ཕྱག་སྦྲེལ་སྲིད་འཛིན་གཞོན་པ་ལ་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཀ་མ་ལ་ཧ་རིས་འདེམས་སྒྲུག་གནང་པ་ཞིག་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་གནང་ཞིང་། ལྷན་རྒྱས་ལ་མི་མང་གི་མདུན་ལ་བཅར་བའི་མཛད་སྒོ་དང་པོ་དེ། ཁ་ཉིན་ལྷག་པའི་ཕྱི་དྲོར་མངའ་སྡེ་ཌེ་ལ་ཝེར་རུ་སློབ་གྲྭའི་ཚོགས་ཁང་གཅིག་ཏུ་གནང་སོང་། མཛད་སྒོ་དེའི་ཐོག་ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་མི་གཉིས་པོས་ལྕམ་ཀ་མ་ལ་ཧ་རིས་ཀྱི་ལོ་རྒྱུས་རང་བཞིན་འབུར་དུ་འདོན་གནང་སོང་། འོས་འདེམས་བྱུང་ཚེ་ལྕམ་ཧ་རིས་ནི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་བུད་མེད་དང་པོ་དེ་ཆགས་རྒྱུ་ཡིན་པ་མ་ཚད། ཁོང་ནི་ཨ་རིའི་སྲིད་འཛིན་གཞོན་པ་མི་རིགས་དཀར་པོ་མིན་པ་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཁོང་གི་ཡུམ་ནི་རྒྱ་གར་བ་ཞིག་དང་ཡབ་ནི་ཇ་མེ་ཁའི་མི་རིགས་རེད། ཡབ་ཡུམ་གཉིས་པོ་ཆེས་མཐོའི་སློབ་སྦྱོང་གི་སླད་དུ་ཨ་མི་རི་ཀར་ཕེབས་དུས་ཕན་ཚུན་60འི་ནང་ཐུག་ཅིང་། 1964ལོར་ལྕམ་ཀ་མ་ལ་ཧ་རིས་ཁོང་གཉིས་ལ་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡར་འཁྲུངས་འདུག་ལྡི་ལིར་ད་ལྟ་བཅའ་བཞུགས་ཁོང་གི་ཨ་ཞང་གོ་པཱ་ལན་བྷ་ལ་ཅན་དྲན་གྱིས་ཁོང་དང་གཟིམ་ཤག་ཡོངས་ལ་དགའ་སྤྲོ་ཆེན་པོ་བྱུང་བ་གསུངས་ཤིང་། ལྕམ་ཀ་མ་ལ་ཧ་རིས་ཀྱི་ཡུམ་ཤ་ཡ་མ་ལ་ད་ལྟ་སྐུ་འཚོ་བཞུགས་ཡིན་ཚེ་ཧ་ཅང་གི་དགའ་སྤྲོ་དང་སྤོབས་པ་གནང་གི་རེད། རྒྱ་གར་བ་ལ་ལོ་རྒྱུས་རང་བཞིན་གྱི་ཉིན་མོ་ཡིན་པ་ཁ་ཉིན་གསུངས་འདུག། It's a historic day in number of ways for the Indian community. ལྕམ་ཧ་རིས་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ཁྲིམས་དོན་སྤྱི་ཁྱབ་ཚོགས་པ་ལས་འཁུར་རིམ་པའི་རྗེས་ལ་ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཡིན་ཅིང་། སྔ་ལོ་2019འི་ལོ་འགོ་ནས་ལོ་མཇུག་གི་བར་དུ་ཨ་རིའི་སྲིད་འཛིན་གྱི་འོས་མི་རང་ལ་ཞུགས་ནས་སྐུ་ཞབས་བྷའི་ཌེན་གྱི་ཁ་གཏད་དོ་ཟླ་བ་ཞིག་གནང་བ་རེད། འོན་ཀྱང་དེའི་རྗེས་སྐུ་ཞབས་བྷའི་ཌེན་གྱིས་སྲིད་འཛིན་གཞོན་པར་འོས་མི་མང་པོའི་ནང་ནས་ལྕམ་ཀ་མ་ལ་ཧ་རིས་འདེམས་སྒྲུག་གནང་བ་རེད། ལྷན་རྒྱས་ལ་ཆ་བསྒྲིགས་ནས་མི་མང་གི་མདུན་དུ་ཕེབས་པའི་མཛད་སྒོ་དང་པོ་དེ་ཁ་ཉིན་གནང་པའི་སྐབས་སུ། རྣམ་པ་གཉིས་ཀྱིས་ཨ་རིའི་ལས་ཐོག་སྲིད་འཛིན་ཁྲོམ་མཆོག་གིས་ནད་ཡམས་འདི་དང་དཔལ་འབྱོར། ལྷག་པར་དུ་ཨ་རིའི་རྩ་འཛིན་དང་རིན་ཐང་སོགས་གང་ཐད་ཉམས་ཆག་བཏང་བར་སྐྱོན་བརྗོད་དྲག་པོ་གནང་སྟེ། ཕྱི་ཟླ་11གི་འོས་བསྡུའི་སྐབས་ལས་ཐོག་སྲིད་འཛིན་ཁྲོམ་མཆོག་ཕམ་ཉེས་གཏང་རྒྱུའི་དམ་བཅའ་བསྒྲགས་སོང་། The case against Donald Trump and Mike Pence is open and shut. སྲིད་འཛིན་ཁྲོམ་མཆོག་གིས་ཀྱང་མིང་འདོགས་དང་བཅས་དམངས་གཙོ་ཚོགས་པའི་འོས་མི་གཉིས་ལ་སྐྱོན་བརྗོད་ཚུར་སྤེལ་གནང་སོང་། And she said horrible things about Biden. སྲིད་འཛིན་གཞོན་པའི་འོས་མིའི་ངོ་བོའི་ཐོག་ནས་ལྕམ་ཧ་རིས་ཀྱིས་ཁ་ཉིན་མང་ཚོགས་ལ་གསུང་བཤད་དང་པོའི་ནང་ལ་གསུངས་པ་གཅིག་ནི། ཡུམ་དམ་པ་ཤ་ཡ་མ་ལ་གོ་པཱ་ལན་གྱི་བུ་ཕྲུག་ཚོ་ལ་བསླབ་བྱ་གནང་པ་གཅིག་ནི་སྡུག་སྐད་བརྒྱབ་ནས་མ་བསྡད། དེ་ལས་ལས་དོན་སྤེལ་ཞེས་བསླབ་བྱ་བསྐྱོན་སོང་ནས། ལྕམ་ཧ་རིས་ལ་མི་མང་ལ་ཕན་ཐོགས་པའི་སློབ་སྦྱོང་དང་ལས་ཀར་ཞུགས་རྒྱུར་སེམས་འགུལ་བྱུང་བ་གསུངས་སོང་། སྐུ་ཞབས་བྷའི་ཌེན་གྱི་གསུང་བཤད་ཀྱི་ནང་ལ་ཕྱག་སྦྲེལ་སྲིད་འཛིན་གཞོན་པར་ལྕམ་ཀ་མ་ལ་ཧ་རིས་བདམས་པའི་རྒྱུ་མཚན་མང་པོའི་ནང་ནས་གཅིག་ནི་ཕན་ཚུན་ལ་རྩ་འཛིན་གཅིག་པ་ཡོད་པ་དང་། འགངས་ཆེ་ཤོས་ཤིག་ལ་ཁོང་སྲིད་འཛིན་ཆགས་ན་གལ་ཆེའི་གྲོས་གནང་པའི་སྐབས་སུ་མཐའ་མའི་ཐག་གཅོད་གནང་གནང་གི་གོང་དེར་གྲོས་མཐའ་མ་གནང་ས་དེ་ལྕམ་ཧ་རིས་ཡིན་ན། ལྕམ་ཧ་རིས་ཀྱིས་རང་གི་དགོངས་ཚུལ་དེ་སྐུ་ཞབས་བྷའི་ཌེན་དང་ཁ་ཁ་ཡིན་ན་ཡང་། རང་གི་གཟིགས་ཚུལ་དང་དགོངས་ཚུལ་རྣམས་དྲང་པོ་དྲང་བཞག་ཁ་རི་ཁ་ཐུག་གསུངས་ཏེ། སྐུ་ཞབས་བྷའི་ཌེན་གྱི་དགོངས་ཚུལ་ལ་དཔྱད་པ་དང་བརྡར་ཤ་བཏང་ནས། བཀའ་མོལ་མི་བདེ་བ་དང་ཁག་པོ་ཚོ་གནང་མཁན་ཡིན་པས། དེ་ལྟར་ནི་རྒྱལ་ཁབ་ཀྱི་མི་མང་གི་སླད་དུ་དོན་དག་དཔྱད་སྟངས་ལེགས་ཤོས་ཡིན་པར་བརྟེན། སྲིད་འཛིན་གཞོན་པའི་འོས་མིར་ལྕམ་ཀ་མ་ལ་ཧ་རིས་བདམས་པ་གསུངས་སོང་། ལྕམ་ཧ་རིས་ཀྱི་དོ་ཟླ་བ་ཆགས་རྒྱུ་ཨ་རིའི་ད་ལྟའི་ལས་ཐོག་སྲིད་འཛིན་གཞོན་པ་མའིག་ཕེན་སི་མཆོག་ནི་ཨ་རིའི་སྲིད་འཛིན་འཁྲུག་ཆ་དོད་ཤོས་ཅིག་གི་སྐབས་སུ་གཡོ་བ་མེད་པར་སྲིད་འཛིན་གྱི་རྒྱབ་རྟེན་གནང་བཞིན་པ་ལ་དབྱེ་ཞིབ་ཞིག་གཟིགས་རོགས་གནང་། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་སྔོན་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུའི་སྐབས་སྐུ་ཞབས་ཁྲོམ་གྱིས་མངའ་སྡེ་ཨིན་ཌི་ཡ་ནའི་འགོ་ཁྲིད་མའིག་ཕེན་སི་ཕྱག་རོགས་ལ་བདམས་པ་ནས་བཟུང་ཁོང་སྲིད་འཛིན་ལ་དགའ་བསུ་བྱེད་མཁན་གྱི་འགོ་ཁྲིད་ལྟ་བུ་ཆགས་ཡོད། Donald Trump gets it. ཌོ་ནལ་ཁྲོམ་གྱིས་ཤེས་ཀྱི་རེད་ལ། ཁོང་གིས་ཨ་མི་རི་ཀའི་མི་མང་གི་བསམ་བློ་གཏོང་སྟངས་ཤེས་ཀྱི་རེད། སྲིད་འཛིན་གཞོན་པའི་སྐོར་ལོ་རྒྱུས་སྨྲ་བ་ཞིག་གིས་སྐུ་ཞབས་ཕེན་སི་ནི་སྐུ་ཞབས་ཁྲོམ་ལ་རོགས་འདེགས་གནང་མཁན་ཆགས་ཡོད་རེད་ཅེས་བརྗོད་ཡོད། He's worked with Congress. ཁོང་གིས་སྲིད་འཛིན་ལ་སློབ་སྟོན་གནང་རྒྱུ་དང་གྲོས་ཚོགས་དང་མཉམ་ལས་བྱས་ཏེ་ཁྲིམས་བཟོ་ལྷན་ཚོགས་དང་ཕོ་བྲང་དཀར་པོའི་བར་འབྲེལ་མཐུད་པ་ལྟ་བུ་གནང་ཡོད། ཁོང་གིས་ཕྱི་འབྲེལ་ལས་དོན་གྱི་ཆེད་དུ་སྐོར་སྐྱོད་ལ་ཕེབས་པ་རེད། སྤྱི་ཟླ་2་པའི་ཟླ་མཇུག་ནས་ཨ་རིའི་ནང་ནད་ཡམས་ཁྱབ་འགོ་བཙུགས་པ་ནས་བཟུང་སྐུ་ཞབས་ཕེན་སི་གིས་ཕོ་བྲང་དཀར་པོའི་ཏོག་དབྱིབས་ནད་དུག་གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་གནང་རིང་སྐབས་རེ་རྩོད་གཞི་ཅན་གྱི་གྲོས་འཆར་བཏོན་ཡོད་པ་རེད། We think we can safely reopen schools. The risk to children. ང་ཚོས་བདེ་འཇགས་ངང་སློབ་གྲྭ་བསྐྱར་དུ་སྒོ་ཕྱེ་ཐུབ་ཀྱི་རེད། ཕྲུ་གུར་ནད་འགོས་པའི་ཉེན་ཁ་དམའ་བོ་རེད། ཨ་མི་རི་ཀའི་ལོ་རྒྱུས་ནང་སྲིད་འཛིན་གཞོན་པ་རིམ་པས་ཐད་ཀར་འགན་འཁུར་བཞེས་པ་མང་པོ་བྱུང་མྱོང་མེད། དཔེར་ན་ལིན་ཊོན་ཇོན་སོན་སྲིད་འཛིན་གཞོན་པ་གནང་སྐབས་སྲིད་འཛིན་ཇོན་ཁེ་ནེ་ཌི་ཡི་གྲིབ་ནག་ནང་ཚུད་ཡོད། འོན་ཀྱང་ཉེ་བའི་དུས་ཚོད་ཀྱི་འཛིན་སྐྱོང་ཁ་ཤས་ཀྱི་རིང་ལ་གནས་སྟངས་དེ་འགྱུར་བ་ཕྱིན་ཡོད་རེད་ཅེས་དབྱེ་ཞིབ་པས་བཤད་འདུག། The vice president became an across the board. སྲིད་འཛིན་གཞོན་པའི་འགན་འཁུར་བཞེས་སྟངས་དེ་སྲིད་འཛིན་ཁ་ཏར་དང་སྲིད་འཛིན་གཞོན་པ་མོན་ཏེལ་གྱི་འཛིན་སྐྱོང་ནས་བཟུང་འགྱུར་བ་ཐེབས་ནས། སྲིད་འཛིན་གཞོན་པ་ནི་གནད་དོན་ཚང་མའི་ཐད་ལ་སློབ་སྟོན་གནང་མཁན་དང་སྲིད་འཛིན་ལ་དཀའ་ངལ་སེལ་རོགས་བྱེད་མཁན་དེ་ཆགས་ཡོད། སྲིད་འཛིན་ཇོརྗ་བུཤ་གྱི་འཛིན་སྐྱོང་སྐབས་སྲིད་འཛིན་གཞོན་པ་ཌིག་ཆེ་ནེ་ཡིས་ཕྱི་འབྲེལ་སྲིད་ཇུས་དང་རྒྱལ་ཡོངས་སྲུང་སྐྱོབ་ཀྱི་ལས་དོན་ལ་ནུས་ཤུགས་བཏོན་མཁན་གཙོ་བོ་ཡིན་པ་མི་མང་པོས་བརྩི་བཞིན་ཡོད། སྐུ་ཞབས་ཌོ་ནལ་ཊམ་ལ་སྲིད་འཛིན་གཞོན་པ་ཌིག་ཆེ་ནེ་དགོས་ཀྱི་མེད་པ་གསལ་པོ་རེད་བསམ་གྱི་ཡོད། Get the vice president that you want and assign him the task that you want. And Trump clearly didn't want someone who kind of wielded སྐུ་ཞབས་ཊམ་ལ་ཤུགས་རྐྱེན་ཆེ་བའི་ཕྱག་རོགས་འདོད་པ་མེད་པ་ནི་གསལ་པོ་རེད། སྐུ་ཞབས་ཕེན་སི་ནི་ཡེ་ཤུ་ཆོས་ལུགས་གསར་མའི་ཁྱབ་ཁོངས་ཨི་ཝན་ཇེ་ལི་ཀལ་དད་ལྡན་པ་ཞིག་ཡིན་པར་བརྟེན། དེའི་ཁོངས་ནས་སྐུ་ཞབས་ཊམ་ལ་རྒྱབ་སྐྱོར་ཐོབ་རྒྱུར་ཕན་ཐོགས་བྱུང་ཡོད། ཁོང་གིས་སྲིད་འཛིན་ལ་ཕྱི་མི་གནས་སྤོས་སྲིད་ཇུས་དམ་དུ་གཏོང་རྒྱུ་དང་། ཁྲིམས་ཁང་ནང་རྙིང་ཞེན་ཅན་གྱི་ཁྲིམས་དཔོན་བསྐོ་རྒྱུར་རྒྱབ་སྐྱོར་གནང་ཡོད། ཨུ་རུ་སུར་ལངས་ཕྱོགས་མཁྲེགས་པོ་བཟུང་བ་དང་། ཨ་ལ་བྷ་མའི་གྲོས་ཚོགས་གོང་མའི་འཐུས་མིར་བཞེངས་མཁན་རོའི་མུར་གྱི་ཕྱག་དཔེ་སྤྱོད་ལམ་འགལ་བའི་སྐྱོན་འཛུགས་བྱུང་བར་བརྟེན་རྒྱབ་སྐྱོར་གནང་མེད་ཀྱང་། སྲིད་འཛིན་དང་རྒྱང་ཐག་མེད་པར་བཞུགས་ཡོད། གནད་དོན་མཁས་པས་ཟེར་ན། ད་ཕན་སྐུ་ཞབས་པེན་སི་གིས་སྲིད་འཛིན་གཞོན་པའི་ལས་གནས་ལ་མཐོང་ཐུབ་པའི་ལེགས་སྐྱེས་ཕུལ་ཐུབ་མེད་པ་རེད་འདུག། Distinguished or as impressive as most of the other. ཆབ་སྲིད་ཚོགས་པ་གང་རུང་ནས་ཡིན་པ་དེ་སྔོན་གྱི་སྲིད་འཛིན་གཞོན་པ་ལྟར་ཁོང་གི་གཟི་བརྗིད་དབང་ཐང་ཡོད་པ་ཡང་ན་བློ་ལ་འཇུག་པོ་ཡོད་པ་ཞིག་ངས་མཐོང་མ་སོང་། དབུས་གཞུང་གིས་དམག་མི་བཏང་པའི་རྐྱེན་གྱིས་མངའ་སྡེ་པོར་ཊི་ལེན་ཌི་ཡི་ངོ་རྒོལ་གནས་སྟངས་སྡུག་ཏུ་བཏང་ཡོད་པ་ས་གནས་ལས་བྱེད་པས་བཤད་པའི་རྗེས་ལ། སྲིད་འཛིན་གཞོན་པ་ཕེན་སི་གིས་དམག་མི་ཕྱིར་འཐེན་ཡོང་རྒྱུར་འགན་བླངས་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། དམངས་ཀྱི་མདུན་དུ་སོ་སོའི་འགོ་ཁྲིད་ལ་རྟག་ཏུ་བསམ་པ་རྣམ་དག་ངང་གཙོ་བོ་སྲིད་འཛིན་གྱི་ཟུར་དུ་བཞེངས་ཡོད། དོན་དངོས་ཀྱི་ལས་དོན་གྱི་ཐོག་ལ་སྐུ་ཞབས་ཕེན་སི་གིས་ཤུགས་རྐྱེན་ག་འདྲ་བཟོས་མིན་གསལ་པོ་མེད་པ་མ་ཟད། འདི་ལོའི་ཟླ་བ་11་གི་རྒྱལ་ཡོངས་འོས་བསྡུ་ནི་སྲིད་འཛིན་ཊམ་ལ་མཚོན་ན་མང་མོས་ཐག་གཅོད་བྱེད་རྒྱུ་ཡིན་པ་དབྱེ་ཞིབ་པས་མཐོང་གི་ཡོད་པའི་ཐད་ལ། ཁོང་གིས་ནུས་པ་ཇི་ཙམ་འདོན་ཐུབ་མིན་ཡང་གསལ་པོ་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་བར་འདུམ་གནང་བ་ལ་བརྟེན་ནས་གྷལ་ཕ་ཁུལ་གྱི་ཁ་ཆེའི་རྒྱལ་ཁམས་ཨ་རབ་ཨེ་མི་རེ་ཊི་གིས་ཇིའུ་ཡ་ཧུ་དཱ་པའི་མི་རིགས་ཀྱི་རྒྱལ་ཁབ་ཨི་སི་རེལ་ལ་ཕྱི་འབྲེལ་ཆ་ཚང་བ་འཛུགས་རྒྱུར་ཁས་ལེན། ཨི་སི་རེལ་གྱིས་ཁ་ཆེ་ཕ་ལེ་སི་ཐན་གྱི་ས་ཁུལ་ལ་བཙན་འཛུལ་བྱེད་དོན་གྱི་ལས་དོན་ཁག་ཅིག་ཕྱིར་འཐེན་བྱ་རྒྱུར་ཁས་ལེན་པ་སོགས་ལོ་རྒྱུས་རང་བཞིན་གྱི་མཐུན་གྲོས་དང་འགྱུར་ལྡོག་ཁ་ས་ནས་འགོ་བཙུགས་པ་གཟིགས་རོགས་གནང་། Where they agreed to finalize a historical peace agreement. དཀྱིལ་ཤར་ཁུལ་དུ་ཨ་རབ་ཨེ་མི་རེ་ཊི་དང་ཨི་སི་རེལ་གཉིས་པོས་ཕན་ཚུན་བར་ལ་ཕྱི་འབྲེལ་འཛུགས་རྒྱུར་མོས་མཐུན་བྱས་པ་ཁ་ས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གསལ་བསྒྲགས་གནང་སོང་། འགྱུར་ལྡོག་འདི་ནི་ཕ་ལེ་སི་ཐན་ཚོས་མ་འོངས་སུ་སོ་སོའི་རྒྱལ་ཁབ་འཛུགས་རྩིས་བྱེད་ཡུལ་གྱི་ས་ཁུལ་ཝེསྟ་བྷེང་ཞེས་པ་རུ་དུམ་བུ་ཞིག་ཨི་སི་རེལ་གྱི་རང་འོག་བཙན་འཛུལ་བྱེད་ཐབས་དེ་བཀག་རྒྱུའི་ཐབས་ཇུས་ཀྱི་ཆ་ཤས་རེད་འདུག། གསལ་བསྒྲགས་འདིའི་ལོ་རྒྱུས་རང་བཞིན་ནི། ཇིའུ་ཡ་ཧུ་དཱ་པའི་མི་རིགས་ཀྱི་རྒྱལ་ཁབ་འཐོར་ཞིག་ཕྱིན་ནས་ལོ་2000་སྐོར་གྱི་རྗེས་སུ། གཞི་ནས་1948་ཀྱི་ལོར་ཨི་སི་རེལ་སླར་གསོ་བྱུང་བའི་རྗེས་ནས། ཕར་ཤི་ཡའི་མཚོ་ཁུག་གམ་གྷལ་ཕ་ཁུལ་གྱི་ཁ་ཆེའི་ཨ་རབ་རྒྱལ་ཁབ་ནས་ཨི་སི་རེལ་ལ་ངོས་འཛིན་གནང་སྟེ་ཕྱི་འབྲེལ་འཛུགས་མཁན་རྒྱལ་ཁབ་དང་པོ་དེ་ཨ་རབ་ཨེ་མི་རེ་ཊི་ཆགས་ཀྱི་འདུག། གྷལ་ཕ་ཁུལ་མིན་པའི་ཨ་རབ་ཀྱི་རྒྱལ་ཁབ་20་རྩ་གྲངས་ནས་ཨི་སི་རེལ་ལ་ངོས་འཛིན་གྱི་ཕྱི་འབྲེལ་འཛུགས་མཁན་ད་བར་རྒྱལ་ཁབ་གཉིས་ལས་མེད་པ་དང་། དེ་གཉིས་ནི་ཨི་ཇིབ་དང་ཇོར་ཌན་རེད། སྲིད་འཛིན་ཊམ་གྱིས་ཁ་ས་ཡིག་ངག་གང་ཐད་ནས་མཐུན་གྲོས་འདི་ནི་ལོ་རྒྱུས་རང་བཞིན་གྱི་མཐུན་གྲོས་འགངས་གནད་ཆེན་པོ་ཡིན་པ་གསུངས་སོང་། དེ་དུས་ཕ་ལེ་སི་ཐན་གྱི་ས་ཆ་ཨི་སི་རེལ་གྱིས་བཙན་བཟུང་བྱེད་དོན་ལ་སྲིད་འཛིན་ཊམ་གྱིས་རྒྱབ་སྐྱོར་གནང་གི་ཡོད་མེད་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བཀའ་འདྲི་ཞུས་དུས། ལན་གསལ་པོ་མ་གནང་བར་དེའི་སྐོར་ང་ཚོས་ཨི་སི་རེལ་ལ་ད་ལྟ་གྲོས་མོལ་བྱེད་བཞིན་པ་ཡིན་གསུངས་འདུག། དེའི་རྗེས་ཤིག་ལ་ཨི་སི་རེལ་དུ་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་གསར་འགོད་པས་བཀའ་འདྲི་ཞུས་དུས་ལན་ལ། ཕ་ལེ་སི་ཐན་ཡོད་སའི་ཝེསྟ་བྷེང་ས་ཁུལ་ཨི་སི་རེལ་གྱི་འཛིན་དོན་དེ་ཕྱིར་འཐེན་བྱ་བ་ཞིག་སྲིད་འཛིན་ཊམ་གྱིས་སྐུལ་མ་གནང་ཡོད་པ་དང་། དེར་བརྟེན་འཆར་གཞི་རྩ་མེད་བཏང་མེད་དེ་འགྱངས་པ་རེད་གསུངས་བཞག། Now that the ice has been broken, I expect more Arab and Muslim countries will ཡང་སྲིད་འཛིན་ཊམ་གྱིས་ཁ་ས་གསུངས་པ་ཞིག་ལ་ལམ་ཁ་གསར་པ་བཏོན་ཚར་བ་རེད། ཨ་རབ་དང་ཁ་ཆེའི་རྒྱལ་ཁབ་མང་པོས་ཨ་རབ་ཨེ་མི་རེ་ཊི་ལྟར་རྗེས་སུ་ཡོང་གི་རེད་གསུངས་བཞག། ཨ་མི་རི་ཀ། ཨི་སི་རེལ། ཨ་རབ་ཨེ་མི་རེ་ཊི་བཅས་ཀྱིས་ཁ་ས་ཟུང་འབྲེལ་གྱི་བསྒྲགས་གཏམ་ཡོངས་བསྒྲགས་གནང་པའི་ནང་ལ། ཨི་སི་རེལ་དང་ཨ་རབ་ཨེ་མི་རེ་ཏི་ཀྱི་བར་ལ་མཁའ་འགྲུལ་ཤར་རྒྱག་བཙུགས་རྒྱུ་དང་། བདེ་འཇགས། ཁ་པར་སོགས་པའི་འབྲེལ་ལམ་གྱི་ཏར་སྐུད། བཟོ་ལས་ཀྱི་ནུས་ཤུགས། འཕྲོད་བསྟེན། ཡུལ་སྐོར་སྤྲོ་འཆམ་སོགས་ཕན་ཚུན་བར་ལ་འཛུགས་རྒྱུའི་ཚོགས་འདུ་རིམ་པ་གཟའ་འཁོར་གསར་དུས་འགོ་འཛུགས་རྒྱུ་གསུངས་བཞག། རྒྱ་ནག་གཞུང་གིས་ཧོང་ཀོང་ལ་བཀོད་ཁྱབ་བྱས་པའི་བདེ་འཇགས་ཁྲིམས་ཟེར་བ་དེའི་འོག་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་ཚགས་ཤོག་གི་སྦྱིན་བདག་འབྱོར་ལྡན་ཇི་མི་ལའེ་དང་གཞོན་ནུ་ལས་འགུལ་བ་གཙོ་གྲས་ཨག་ནེས་ཆོ་གཉིས་གཟའ་འཁོར་འདིར་གློ་བུར་འཛིན་བཟུང་བྱས་པ་དང་། དེ་ནས་གཏའ་དངུལ་འོག་གློད་པ་གཟིགས་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་གྲགས་ཅན་དང་ཀུ་ཤུ་ཉིན་རེའི་ཚགས་ཤོག་གི་བདག་པོ་ལའེ་ཀྲི་དབྱིའམ་ཇེ་མི་ལའེ་རྒྱ་ནག་གཞུང་ནས་གློ་བུར་དུ་འཛིན་བཟུང་བྱས་པའི་རྗེས་སུ་ཆུ་ཚོད་36་ལྷག་བཀག་ཉར་གྱིས་གཟའ་ལྷག་པའི་མཚན་མོ་གཏའ་མའི་ཐོག་ནས་གློད་གྲོལ་གྱིས་བདེ་འཇགས་ལས་ཁུངས་ནས་ཕྱིར་ཕེབས་པའི་སྐབས་སུ་གསར་འགོད་པ་ཧ་ཅང་ཁྱོན་ཆེ་ཞིག་དང་ཀུ་ཤུ་ཚགས་པར་གྱི་ལས་བྱེད་སོགས་དམངས་གཙོར་རྒྱབ་སྐྱོར་བ་ཁྱོན་ཆེ་ཞིག་འཛོམས་ཏེ། ཁོང་ལ་དགའ་བསུ་ཞུས་ཡོད་པ་དང་། རྒྱབ་སྐྱོར་བ་ཚོས་ལག་ཏུ་ཀུ་ཤུའི་ཚགས་པར་འཁྱེར་བ་དང་། མཐའ་མའི་བར་དུ་འཐབ་རྩོད་བྱ་རྒྱུ་ཡིན་ཞེས་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། གཟའ་ཟླ་བའི་ཉིན་མོ་དགུང་ལོ་71་ཡིན་པའི་སྐུ་ཞབས་ལའེ་ཀྲི་དབྱིའམ་ཇེ་མི་ལའེ་འཛིན་བཟུང་བྱས་པའི་སྐབས་སུ། ཁོང་གི་བུ་གཉིས་དང་ཀུ་ཤུ་ཚགས་པར་གྱི་འགོ་ཁྲིད་དང་ལས་བྱེད་གཞན་10་ཡང་འཛིན་བཟུང་བྱས་ཡོད་པའི་ཁོངས་སུ་ཡོད་པའི་ལོ་ན་23་ཡིན་པའི་ཨེག་ནེས་ཆོའམ་ཀྲོའུ་ཐིང་ཡང་གློད་གྲོལ་བཏང་བའི་རྗེས་སུ། ཁོང་གིས་ཧོང་ཀོང་གི་དམངས་གཙོའི་འཐབ་རྩོད་པ་གྲགས་ཅན་ཇོ་ཤུ་ཝ་ཝང་དང་མཉམ་དུ་བཞེངས་ཏེ་གསར་འགོད་པ་ཚོ་ལ་གཏམ་བཤད་ཞིག་གནང་བའི་སྐབས་སུ། そうですね。正直昨日の ད་རེས་ང་ཚོ་གློ་བུར་དུ་འཛིན་བཟུང་བྱས་པ་དེ་ནི་རྒྱ་ནག་གཞུང་ནས་ཧོང་ཀོང་གི་ཐོག་ལ་བཙན་འགེལ་བྱས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལག་ལེན་བསྟར་བཞིན་པ་དེ་མཚོན་གྱི་ཡོད་པ་དང་། མ་འོངས་པར་ཧོང་ཀོང་གི་ཡུལ་མི་ཚོ་ལ་དོན་མེད་ཀྱི་འཛིན་བཟུང་དཀའ་ངལ་དེ་ལྟ་བུ་འཕྲད་རྒྱུ་སྔར་བས་མང་དུ་འགྲོ་རྒྱུ་རེད་ཅེས་སོགས་གསུངས་ཡོད་པ་དང་། ཁོང་ནི་ཉི་ཧོང་གི་གསུང་སྐད་ཧ་ཅང་ཡག་པོ་ཞིག་ཡིན་པས། ཉི་ཧོང་གི་གསར་འགྱུར་ཁག་དང་གྲོས་ཚོགས་ནས་ཁོང་འཛིན་བཟུང་བྱས་པ་དེ་ལ་དོ་སྣང་ཆེན་པོ་བྱས་ཡོད་པས། ཉི་ཧོང་གི་གསུང་སྐད་ཐོག་ནས་ཀྱང་ཉི་ཧོང་མི་མང་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཧོང་ཀོང་གི་སྤྱི་ཚོགས་དྲ་རྒྱ་ཆེ་ཁག་བཞིས་གཟའ་ཕུར་བུའི་ཉིན་མོ་སྐུ་ཞབས་ལའེ་ཀྲི་དབྱིའམ་ཇེ་མི་ལའེ་གི་གསུང་བཤད་ཞིག་དྲ་ཐོག་གི་ཐད་གཏོང་རྒྱང་སྲིང་ཞིག་ཞུས་ཡོད་པ་དེའི་ནང་དུ་སྐུ་ཞབས་ལའེ་གིས། Police raiding our office. This is so unprecedented. ཉེན་རྟོག་མི་སྣས་ང་ཚོའི་ལས་ཁུངས་ལ་གློ་བུར་དུ་སྔོག་བཤེར་བྱས་པ་དེ་ནི་ད་བར་དུ་བྱུང་མྱོང་མེད་པའི་ཧོང་ཀོང་མི་མང་གི་གཏམ་བརྗོད་རང་དབང་འཕྲོག་བཅོམ་བྱས་པ་ཞིག་རེད། ཧོང་ཀོང་མི་མང་ལ་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་། ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་ཤིག་ཡོད་པ་སོགས་ནི་དབྱིན་ཇིས་ཧོང་ཀོང་ལ་བཞག་པའི་ནོར་སྐལ་ཞིག་དང་། ཧོང་ཀོང་དེ་བཞིན་ད་བར་དུ་འཛམ་གླིང་གི་དཔལ་འབྱོར་ལྟེ་གནས་ཤིག་ཏུ་གནས་ཐུབ་པའི་རྨང་གཞི་ཞིག་རེད་ཅེས་གསུངས་ཡོད་པ་དང་། ཡང་ཁོང་གིས་ཧོང་ཀོང་མི་མང་ལ་འབོད་སྐུལ་གྱི་ཐོག་ནས། This is a long fight. ང་ཚོའི་དམངས་གཙོའི་ཆེད་ཀྱི་འཐབ་རྩོད་དེ་ཚོ་ནི་རྒྱུན་རིང་པོའི་འཐབ་རྩོད་ཞིག་ཡིན་པ་དང་། ང་ཚོ་ནི་སྒོ་ང་ཞིག་དང་ཁོ་ཚོ་ནི་རྩིག་གྱང་མཐོ་པོ་ལྟ་བུ་ཞིག་ཡིན་པས། ང་ཚོས་འཐབ་རྩོད་ཀྱི་སྐབས་སུ་ངང་རྒྱུད་རིང་པོ་དང་བསམ་བློ་གསར་པ་དང་གྲུང་ཤ་དོད་པོ། ཞུམ་པ་མེད་པ་སོགས་ཀྱི་ཐོག་ནས་མཐའ་མའི་བར་དུ་འཐབ་རྩོད་རྒྱུན་རིང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་ནས་སྐུ་ཞབས་ལའེ་སོགས་ཧོང་ཀོང་གི་དམངས་གཙོའི་དབུ་ཁྲིད་བཞི་ལ་མི་བཞི་ཤོག་ཁག་ཅེས་འབོད་ཀྱི་ཡོད་པ་དང་། སྐུ་ཞབས་ལའེ་འཛིན་བཟུང་བྱས་པའི་གནས་ཚུལ་དེར་རྒྱ་ནག་སྐམ་སའི་ནང་གི་དྲ་རྒྱའི་ཐོག་ལ་དགའ་ཚོར་གྱི་བསམ་ཚུལ་བརྗོད་མཁན་ཡོད་པ་དང་། ཐ་ན་ཁོང་རྒྱ་ནག་ལ་རྩིས་སྤྲོད་ཀྱིས་ཁྲིམས་གཅོད་བྱེད་དགོས་ལུགས་སོགས་ཀྱང་བརྗོད་མཁན་ཡོད་པ་རེད། སྐུ་ཞབས་ལའེ་འཛིན་བཟུང་བྱས་པ་དེ་ནི་རྒྱ་ནག་གཞུང་ནས་སྤྱི་ཟླ་6་པའི་ནང་དུ་ཧོང་ཀོང་གི་ཐོག་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་དེ་གཏན་འབེབས་བྱས་པའི་རྗེས་སུ་འཛིན་བཟུང་བྱས་པའི་ཧོང་ཀོང་གི་དམངས་གཙོའི་མི་སྣ་སྙན་གྲགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། བལ་ཡུལ་དང་ལ་དྭགས། མེང་ལོར། མོན་གྷོ་སོགས་པའི་རྒྱ་གར་གྱི་ས་ཁུལ་ཁག་ཅིག་ལ་བོད་པར་ཏོག་དབྱིབས་ནད་དུག་འགོས་པའི་དོན་རྐྱེན་གསར་པ་ཁ་ཤས་བྱུང་བཞིན་པ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངོ་སྤྲོད་གནང་གི་འདུག། ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་8་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་ནས་བོད་ཀྱི་དྲ་བརྙན་བརྒྱུད་བདུན་རེའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་གསར་འགོད་གསལ་བཤད་ཐེངས་20་པ་དེ་བསྐྱངས་གནང་བའི་སྐབས། ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། སྤྱིར་རྒྱ་བལ་འབྲུག་གསུམ་ནང་ད་བར་ཏོག་དབྱིབས་ནད་དུག་དང་འབྲེལ་བའི་ནད་འབུ་ཐོན་པའི་གང་ཟག་88་བྱུང་བ་ནས། འདས་པའི་བདུན་ཕྲག་འདིའི་ནང་ནད་འབུ་ཡོད་མཁན་གསར་པ་དགུ་ཐོན་ཡོད་སྐོར་ངོ་སྤྲོད་དང་འབྲེལ། ཏོག་དབྱིབས་གཉན་རིམས་19་ཕོག་པ་འདི་མི་གྲངས་དགུ་ཆགས་བསྡད་ཀྱི་འདུག། དེ་རེད་ཤག། མོན་གྷོ་ལ་ད་ལྟ་མི་བཞི་རེད་ཤག། དེ་ནས་མེང་ལོར་ལྷོ་ཕྱོགས་མེང་ལོར་ལ་ད་ལྟ་གསུམ་བྱས། དེ་ནས་ལ་དྭགས་ཁུལ་ལ་གཉིས། བསྡོམས་པས་ཀྱི་ད་རིང་བདུན་ཕྲག་ནང་ལ་མི་དགུ་ལ་འདུག་ནད་གཞི་ཕོག་པ་ར་སྤྲོད་བྱུང་འདུག་ཞུ་ཡས་ཡིན། ད་ལྟའི་ཆར་ནད་འབུ་ཐོན་མཁན་རྣམས་ནད་ཡམས་ཁྱབ་གདལ་ཆེ་སའི་ས་ཁུལ་ཁག་ཏུ་འགྲུལ་བཞུད་གནང་མྱོང་མཁན་དང་། གཞན་སྨན་ཁང་ནང་ཕྱག་ལས་གནང་མཁན་དང་ནད་གཡོག་ལ་ཕེབས་མཁན་སོགས་རེད་འདུག་ཅེས་ངོ་སྤྲོད་གནང་སོང་ལ། ད་ལན་གྱི་གསར་འགོད་གསལ་བཤད་འདིའི་སར་སྨན་པ་མཚམས་གཅོད་ལགས་ཀྱིས་ཏོག་དབྱིབས་ནད་ཡམས་ཀྱི་དུས་སུ་སྦྲུམ་མའི་གནས་སྟངས་དང་འབྲེལ་ནས་དོན་ཚན་དྲུག་ཅན་གྱི་དོགས་སློང་ངོ་སྤྲོད་གནང་བ་མ་ཟད། རྒྱ་གར་ནང་རིམ་པས་སློབ་གྲྭ་བཅས་པ་སྒོ་ཕྱེ་འཆར་ཡོད་སྟབས། དེ་དང་འབྲེལ་ནས་ཚང་མས་ཡིད་གཟབ་གནང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་གསལ། དམིགས་བསལ་གྱི་ད་སྦྲུམ་མ་དེ་ལ་གལ་སྲིད་ད་གློ་རྒྱག་གི་ཡོད་ཚ་བ་འཕར་གྱི་ཡོད་པ་དེ་འདྲའི་གི་ཨ་ནི་ནད་རྟགས་ཡོད་པ་ཡིན་ན་ཨ་ནི་བརྟག་དཔྱད་བྱེད་དགོས་རེད། དེ་མིན་གྱི་ཀོ་བིཌ་19་དེ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་དེ་འདྲས་ཡོད་མ་རེད། ད་ཡིན་ནའི་རྒྱལ་ཁབ་སོ་སོ་སོ་གི་འགྲོ་ལུགས་དང་དེ་ཚོ་ལ་སྒྲིག་གཞི་ལམ་སྟོན་དེ་ཚོ་རག་ལས་ཀྱི་རེད་ཟེར་ནས་འདི་ཞུ་གི་འདུག། སྤྱི་ཟླ་8་པའི་ཚེས་5་ཉིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཆེ་ཤོས་སྦེ་ལ་ཀོ་བི་བོད་མིའི་གཞིས་སྒར་དུ་རྟེན་གཞི་བྱས་པའི་འཚོ་བྱེད་སྨན་ཁང་ལ་ཡང་ས་གནས་ཀར་ན་ཊ་ཀ་གཞུང་ནས་ཕྱེ་མ་མཁོ་སྒྲུབ་ཆོག་པའི་ཆོག་མཆན་དང་སྦྱོང་བརྡར་བྱས་པ་ཐོབ་ནས་དངོས་སུ་སྨན་ཁང་ནང་ནད་འབུའི་བརྟག་དཔྱད་ཆེད་ཕྱེ་མ་ལེན་འགོ་བཙུགས་འདུག། གཞི་རྩའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཐོ་གཞིར་བཟུང་བྱས་ན་དེ་རིང་བར་འཛམ་གླིང་ནང་ཏོག་དབྱིབས་ཀྱི་ནད་པ་ཐོན་པ་ས་ཡ་20་བརྒལ་ཡོད་པ་དང་རྒྱ་གར་ནང་ས་ཡ་2.3་ལ་སླེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འཛམ་གླིང་ཁྱོན་དུ་སྤེལ་བའི་རྒྱ་མིའི་གུང་ཙི་རིག་གནས་ཀྱི་བསྟི་གནས་ཟེར་བ་དེ་ནི་རྒྱ་ནག་གཞུང་གི་ཆེད་གཉེར་ལས་དོན་ཡིན་པ་ཁ་ས་ཨ་མི་རི་ཀས་གཞུང་འབྲེལ་གྱི་ངོས་འཛིན་གནང་བ་དང་། ད་དུང་རྒྱ་ནག་གི་ཤུགས་རྐྱེན་ངན་པ་ཟློག་སྒྱུར་གནང་ཐབས་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་གཟའ་འཁོར་འདིར་ཡུ་རོབ་ཁུལ་དུ་ཕྱི་སྲིད་བསྐྱངས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཆེ་ཁག་གཞན་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ནི་གཟའ་མིག་དམར་ནས་ཡུ་རོབ་ཁུལ་དུ་ཕྱི་སྲིད་རྒྱ་ཆེ་སྐྱོང་གནང་བཞིན་འདུག། དེ་རིང་པ་སངས་ལ་ཨོ་སི་ཀྲོ་ལི་ཡ་དང་སང་ཉིན་སྤེན་པར་ཕོ་ལན། ཁ་ས་སི་ལོ་ཝེ་ནི་ཡ། ཁ་ཉིན་དང་དེའི་གོང་ལ་ཅེཀ་སྤྱི་མཐུན་ལ་ཕེབས་ཏེ། རྒྱལ་ཁབ་དེ་དག་གི་སྲིད་འཛིན་སྲིད་བློན་ཕྱི་སྲིད་བློན་ཆེན་སོགས་རིམ་པར་མཇལ་འཕྲད་ཀྱིས་གྲོས་མོལ་གནང་གི་འདུག། བདེ་འཇགས་ཀྱི་སྲིད་ཇུས། བཟོ་ཚོང་། འཕྲོད་བསྟེན་སོགས་གང་ཐད་གྲོས་མོལ་གནང་ཞིང་འབྲེལ་ལམ་ཟབ་ཏུ་བཏང་བ་མ་ཚད། དྲ་རྒྱ་དེ་བས་མགྱོགས་པའི་ཆེས་ཐོན་གསར་གྱི་འཕྲུལ་རིག་5G་ཞེས་པའི་ཐད་ཕྱི་རྒྱལ་གྱི་སྲིད་གཞུང་གི་སྟངས་འཛིན་བྱུང་ཉེན་གྱི་བཟོ་ཚོང་ཁང་ལ་རང་དབང་ཅན་གྱི་ཞིབ་འཇུག་མེད་པར་སོ་སོའི་རྒྱལ་ཁབ་ཏུ་བཟོ་ཚོང་མི་ཆོག་པ་བཟོ་དོན་གྱི་ཟུང་འབྲེལ་གྱི་གྲོས་མཐུན་སི་ལོ་ཝེ་ནི་ཡ་རུ་བཞག་གནང་འདུག། ཅེཀ་སྤྱི་མཐུན། ཕོ་ལན། ཨེས་ཏོ་ནི་ཡ་སོགས་ཀྱིས་སྔ་ལོ་ནས་གྲོས་མཐུན་དེ་བཞག་ཟིན་པ་རེད། གྲོས་མཐུན་དེ་ལྟར་ནས་རྒྱ་ནག་གི་བཟོ་ཚོང་ཁང་ནི་རང་བཞིན་གྱིས་བཀག་གི་འདུག། རྒྱ་ནག་དམར་ཤོག་གཞུང་དང་ཨུ་རུ་སུའི་གནོད་འཚེ་ཅན་གྱི་བྱེད་སྒོ་ལ་ཁ་གཏད་གནང་དོན་ས་ཁུལ་ཁག་ཅིག་ཏུ་བཀའ་མོལ་གནང་འདུག། ད་དུང་ཁ་ས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གསལ་བསྒྲགས་གནང་བ་གཅིག་ནི། རྒྱ་མིའི་གུང་ཙི་རིག་གནས་ཀྱི་བསྟི་གནས་ཟེར་བ་ཨ་རི་ཐེ་བའི་འཛམ་བུ་གླིང་གི་གང་སར་སྤེལ་བ་དེ་ནི་སྔོན་འགྲོའི་སློབ་གྲྭ་ནས་བྱས་པའི་གཙུག་ལག་སློབ་གྲྭ་བར་དུ་རྒྱ་ནག་དམར་ཤོག་ཚོགས་པའི་ཤུགས་རྐྱེན་དང་དྲིལ་བསྒྲགས་སྤེལ་རྒྱུའི་ལག་ཆ་རེད་འདུག་གསུངས་ཏེ། དེ་ཤེས་ཡོན་གྱི་ཚན་པར་མིན་པར་རྒྱ་ནག་གཞུང་གི་ཆེད་གཉེར་དོན་གཅོད་ལས་དོན་ཞིག་ལ་ཨ་མི་རི་ཀས་ད་ནས་གཞུང་འབྲེལ་གྱི་ངོས་འཛིན་གནང་རྒྱུ་གཏན་འབེབས་གནང་བ་གསུངས་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཁུལ་དུ་རྒྱ་མིའི་ཕྱི་སྐྱོད་ལག་འཁྱེར་དང་ལྡན་པ་མིང་ལ་ལོ་བཟང་ཞེས་བཀོད་པ་ལོ་ན་42་ཀྱི་སྐྱེས་པ་ཞིག་འདི་སྔོན་རྒྱ་མིའི་སོ་པར་དོགས་གཞིའི་འོག་རྒྱ་གར་གྱིས་འཛིན་བཟུང་བྱས་པ་ཞིག་གིས། ཡང་རྒྱ་གར་དུ་དངུལ་ཁང་དུ་དངུལ་བཅུག་ལེན་བྱེད་ས་མི་འདྲ་བ་40་སྐོར་ཕྱེ་ནས་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་ཉེན་གྱི་དོགས་གཞིའི་འོག་སླར་ཡང་གཟའ་མིག་དམར་གྱི་ཉིན་འཛིན་བཟུང་བྱུང་འདུག། ད་དུང་མིང་གཞན་གྱི་ངོ་སྤྲོད་ལག་འཁྱེར་ཡོད་པ་དང་། དེ་སྔ་ལྷ་ས་ནས་སླེབས་པ་ཞིག་རྒྱ་གར་གྱི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་འདུག། མདོ་སྨད་མཚོ་སྔོན་ཁུལ་དུ་རྒྱ་ནག་གཞུང་གི་ལས་བྱེད་ཀྱིས་བོད་པའི་ས་ཐོ་ལག་དེབ་ཚང་མ་གཞུང་བཞེས་བཏང་ནས་རྩྭ་སའི་བདག་དབང་ཕྱིར་བསྡུ་བྱེད་བཞིན་པ་བོད་ཀྱི་དུས་བབ་ཀྱིས་སྤེལ་འདུག། སྦེལ་ཇམ་ནས་བོད་པ་མཚན་ལ་མིག་དམར་ཚེ་རིང་ཞུ་བས་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ས་སྦྲ་ཟིལ་སུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱི་མདུན་ལ་བོད་དོན་གྱི་དགོས་འདུན་དོན་ཚན་གསུམ་བཏོན་ནས་ལྷག་དཀར་འཆར་ཅན་ལས་འགུལ་འགོ་བཙུགས་འདུག། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་སྤྱན་འབུལ་ཞུས་ཚར་བ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མར་མཇལ་ཡོང་། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་བརྒྱུད་ལམ་གྱི་གནས་ཚུལ་དང་། ལྷག་པར་དུ་བོད་ཕྱི་ནང་གི་བོད་མི་ཚོས་དྲ་ལམ་གྱི་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་བསམ་ཚུལ་བརྗེ་ལེན་དང་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། རྒྱུན་ལྡན་ཡིན་ན་བོད་ནང་གི་བོད་མི་ཚོས་བོད་ཀྱི་ཁོར་ཡུག་གི་གནད་དོན་ཐད་ལ་སྐད་ཆ་བཤད་ཡོང་དུས་སྐབས་སུ། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་འཛུགས་སྣ་ཚོགས་འོག་ནས་བཙོན་འཇུག་བྱས་པ་ལ་སོགས་པའི་གནས་ཚུལ་ཐོན་གྱི་ཡོད་ན་ཡང་། ཐེངས་འདིར་ཤིན་ཧྭ་གསར་ཁང་གཙོ་བྱས་པའི་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ། མཚོ་ནུབ་ཐེམ་ཆེན་གྱི་ཕྱོགས་སུ་ཁྲིམས་འགལ་གྱི་ཐོག་ནས་གཏེར་ཁ་སྔོག་འདོན་བྱས་པ་གི་གནས་ཚུལ་ཞིག་སྤེལ་བ་དེ་དང་འབྲེལ་ནས། བོད་མི་ཚོ་ཡིན་ན་ཡང་གཏེར་ཁ་སྔོག་འདོན་གྱིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་བཟོ་བཞིན་པ་གི་བསམ་ཚུལ་སྤེལ་མཁན་བྱུང་གི་འདུག། རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས་གནས་ཚུལ་སྤེལ་ཏེ། མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་ཐེམ་ཆེན་རྫོང་མི་རིའི་ས་ཆར་རྒྱ་ནག་གཞུང་འབྲེལ་མི་སྣ་དང་ཚོང་པ་ཚོ་ངན་འབྲེལ་བྱས་ཏེ། ལོ་14་གི་རིང་ལ་ཁྲིམས་འགལ་གཏེར་ཁ་སྔོག་འདོན་བྱས་པ་གི་སྐོར་དང་། འབྲེལ་ཡོད་གཞུང་འབྲེལ་མི་སྣ་ལས་གནས་ནས་ཕྱིར་འབུད་དང་ཉེས་ཆད་བཅད་པ་སོགས་ཀྱི་གནས་ཚུལ་རིམ་པས་ཐོན་སོང་། བོད་མི་ཚོས་ཀྱང་རྡོ་སོལ་རྐུ་སྔོག་བྱས་པ་དེའི་སྐོར་ལ། བྱང་གཡེར་མོ་ཐང་གི་ཕང་བ་རུ་ལོ་མང་པོར་ཇག་རྐུན་བཙན་ཁ་བགོ། ཡུལ་དཔོན་པོས་ལུང་པའི་ངང་ཚུལ་བཟུང་། དབང་རྒྱུ་ནོར་ཁྱི་སྤྱང་ངན་འབྲེལ་བྱས། རི་མདོ་ལ་རིང་མོའི་ནང་སྙིང་བྲིས། གཏེར་རྡོ་སོལ་མི་ལོ་14་བསྔོགས། རྒྱུན་མི་ཆད་ཁོར་ཡུག་ཆུ་ལྟར་རྒྱུག། ཐང་གས་ཆེན་ཚ་བ་ཁྲག་རྒྱུར་གཏུབ། མཚོ་གཡུ་ཡི་མེ་ལོང་དྲི་མེད་སྤགས། ལུག་གཡང་དཀར་བལ་ཁ་ནག་པོར་བསྒྱུར། འབྲོག་དུད་ཁྱིམ་ཁྲི་ཡི་འཚོ་རྟེན་བརླག། གྱོང་གོད་ཆག་བློ་ངོར་ཇི་ལྟར་བྱུང་ཞེས་ལ་སོགས་པ་བྲིས་འདུག། ཨ་མི་རི་ཀའི་སྲིད་འཛིན་ཁྲི་རམ་གྱིས་རྒྱ་ནག་གི་སྐད་འཕྲིན་འགོག་གི་ཡིན་པའི་གླེང་སློང་བྱུང་བ་གི་རྗེས་སུ། རྒྱ་ནག་མི་མང་གིས་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་བགྲོ་གླེང་གང་འདྲ་བྱེད་བཞིན་པ་གི་སྐོར་ནས་ཕྱི་རྒྱལ་གྱི་དབྱེ་ཞིབ་པ་ཚོས་ཞིབ་འཇུག་བྱས་འདུག། What is on Weibo དང་CNET ཞེས་པ་སོགས་ཀྱིས་དབྱེ་ཞིབ་བྱས་པའི་ཁྲོད་དུ། སྲིད་འཛིན་ཁྲི་རམ་གྱིས་སྐད་འཕྲིན་འགོག་གི་ཡིན་པའི་བརྗོད་གཞི་དེ་ལ་རྒྱ་ནག་ནང་ཀློག་གྲངས་ས་ཡ་500་བརྒལ་བ་དང་། དེའི་ཁྲོད་དུ་རྒྱ་རིགས་ཁ་ཤས་ཀྱིས། མ་གཞི་ནས་རྒྱ་ནག་གཞུང་གིས་ཨ་མི་རི་ཀ་གི་ངོ་དེབ་སོགས་རྒྱ་ནག་ལ་གཏན་འགོག་བྱས་མྱོང་བ་ལྟར། ཨ་མི་རི་ཀའི་སྐད་འཕྲིན་སོགས་བཀག་པ་ཡིན་ན་དེ་འདྲ་མཉམ་རེད་ཅེས་བཤད་མཁན་ཡོད་འདུག་མོད་དེ། ཕལ་ཆེ་ཤོས་ཀྱིས་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ཨ་རི་ལ་ངོ་རྒོལ་བྱེད་བཞིན་པའི་དྲིལ་བསྒྲགས་སྦྱར་བྱང་སྤྱད་དེ། རྒྱལ་ཞེན་གྱི་སྐུལ་སློང་བྱེད་བཞིན་པ། རྒྱལ་ཁབ་ལ་དགའ་ཞེན་ཡོད་ན་ཨ་རིའི་ཅ་ལག་བེད་སྤྱོད་གཏོང་མཚམས་འཇོག་ཅེས་པ་ལ་སོགས་པའི་སྐད་ཆ་བཤད་མཁན་ཡང་བྱུང་གི་ཡོད་འདུག་གཞན་ཡང་ཀུ་ཤུ་ཁ་པར་གྱི་ནང་དུ་སྐད་འཕྲིན་བཀག་པ་ཡིན་ན། ཀུ་ཤུ་ཁ་པར་འདེམས་སམ་ཡང་ན་སྐད་འཕྲིན་འདེམས་གི་ཡིན་ཞེས་དྲ་ལམ་ནས་འོས་ཤོག་འཕེན་བཞིན་པ་སོགས་ཀྱང་མཐོང་རྒྱུ་ཡོད་པ་རེད། རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་རང་གི་ཊུའི་ཊར་དྲ་ཚིགས་ཀྱི་ངོས་སུ། རྒྱ་ནག་གཞུང་གིས་ཕོ་བྲང་པོ་ཏཱ་ལ་དེ་ཡུལ་སྐོར་ལྟེ་གནས་དང་དཔལ་འབྱོར་མཁོ་སྒྲུབ་བྱེད་སྤྱད་ཀྱི་དམིགས་ཡུལ་ལ་བཟུང་ནས། སྲིད་ཇུས་སྣ་མང་ཅིག་འཛིན་བཞིན་པ་གི་སྐོར་ནས་གནས་ཚུལ་སྤེལ་སོང་། ཕོ་བྲང་པོ་ཏཱ་ལའི་དོ་དམ་ཁང་ཟེར་བས་ཉི་མ་རེ་ལ་པོ་ཏཱ་ལར་ཡུལ་སྐོར་བ་5000་ཡི་ཚད་ཡིན་པར་བརྗོད་ཡོད་ཀྱང་། ལོ་མང་པོ་ལ་ཡུལ་སྐོར་བའི་གྲངས་ཀ་ཚོད་འཛིན་བྱེད་སྟངས་དེ་ལ་འགྱུར་བ་སྣ་ཚོགས་ཐེབས་ཡོད་པ་རེད། 2003་ལོར་རྒྱ་ནག་གཞུང་གིས་པོ་ཏཱ་ལར་ཡུལ་སྐོར་བ་ཉི་མ་རེ་ལ་850་ལས་མང་བ་བཏང་བ་ཡིན་ན། ས་ངོས་ཀྱི་ལྗིད་ཁོག་འཁྱོག་མིན་བཅས་ཀྱི་དཀའ་ངལ་ཡོད་ཚུལ་གནས་ཚུལ་སྤེལ་མྱོང་ཡོད་འདུག་དཔྱད་མཆན་འབྲི་མཁན་ཚོས་ཕོ་བྲང་པོ་ཏཱ་ལར་ཐེངས་གཅིག་ལྟ་སྐོར་ལ་འགྲོ་བར་མི་རེ་ལ་རྒྱ་སྒོར་200་ཡིན་པ་དང་། ཉི་མ་གཅིག་ལ་ཡོང་འབབ་འབུམ་གཅིག་དང་། ཟླ་གཅིག་ལ་ཡོང་འབབ་འབུམ་30་བཟོ་བཞིན་པ་བཤད་འདུག་ཡང་དཔྱད་བརྗོད་འབྲི་མཁན་རྒྱ་རིགས་ཤིག་གིས། བོད་མི་ཚོས་པོ་ཏཱ་ལ་ནི་མཆོད་འབུལ་དང་སྨོན་ལམ་ཞུ་སའི་དད་པའི་གནས་ཆེན་ཞིག་ཏུ་བརྩི་ཡང་། རྒྱ་ནག་གཞུང་གིས་དེ་ཚོང་ལས་ལ་བསྒྱུར་བའི་གནས་སྟངས་སྐོར་བྲིས་འདུག་ཡུ་ཊུབ་བརྒྱུད་ལམ་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་སྐྱེས་ཤིང་འཚར་བའི་བོད་ཀྱི་བུ་མོ་སྤུན་གཉིས་ཀྱིས་བོད་གཞས་གཏོང་བཞིན་པ་གི་བརྒྱུད་ལམ་ཞིག་ཡོད་པ་འདི་ལ་མཉམ་དུ་ལྟ། ལོ་ན་14་ཡིན་པ་ཆོས་ཉིད་དང་། ལོ་ན་12་ཡིན་པ་ཆོས་སྐྱིད་ཟེར་བའི་བུ་མོ་སྤུན་གཉིས་ཀྱིས་བོད་ཀྱི་རོལ་ཆ་བཏང་ནས་ནང་མ་སྟོད་གཞས་དང་ཞབས་བྲོ། བོད་ཀྱི་དེང་དུས་ཀྱི་གཞས་སོགས་བཏང་ནས་ཡུ་ཊུབ་བརྒྱུད་ལམ་དང་ངོ་དེབ་སོགས་སུ་མཐོང་རྒྱུ་ཡོད་པ་དེ་ལ་བོད་མི་ཚོས་དགའ་མོས་དང་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་འདུག་བུ་མོ་འདི་གཉིས་ཀྱི་པཱ་ལགས་མིག་དམར་ཚེ་རིང་ལགས་ཀྱིས་རང་གི་བུ་མོ་གཉིས་བོད་ཀྱི་རིག་གཞུང་དང་བོད་གཞས་ལ་དོ་སྣང་ཆེན་པོ་ཡོད་པ་དང་། ཡང་བརྙན་པར་བཟོས་ནས་དྲ་ལམ་དུ་འཇུག་དགོས་པའི་རྒྱུ་མཚན་གྱི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ད་ལྟ་ཕྱི་རྒྱལ་ལ་ཡང་ཡོད་པའི་ཕ་མ་ང་དང་ང་འདྲ་བོ་དེ་འདྲའི་ཅིག་སྤུ་གུ་ཆུང་ཆུང་ལོ་ཆུང་ཆུང་དེ་འདྲའི་ཅིག་གསོ་སྐྱོང་གནང་བཞིན་པ་འདི་ཚོ་ཚང་མ་ལ་ཡ་ཅིག་མིག་དཔེ་ཡག་པོ་ཅིག་དང་ཨ་ནི་མིག་དམར་གྱི་སྤུ་གུ་ལ་ཨེ་འདྲ་བྱེད་ཐུབ་ས་ལ་ང་ཚོ་ཚང་མས་ཀྱི་བྱེད་ཐུབ་རེད་བསམ་པའི་ཅིག་བློ་ཁོག་དང་ཨ་ནི་སེམས་ཤུགས་དང་ཨ་ནི་མིག་དཔེ་ཅིག་འགྲོ་ཡོང་བསམ་ནས་ངའི་བུ་མོ་གཉིས་གཞས་གཞས་སྣ་འཁྲབ་སྟོན་སོ་སོའི་རིག་གཞུང་བོད་ཆས་དང་དེ་འདྲའི་གོན་བྱས་ཨ་ནི་བཅུག་ཡ་གི་ང་རང་ག་ལོར་བདུན་ཕྲག་རེ་རེ་ཡ་རེས་གཟའ་ལྷག་པ་ཉིན་མོ་དེ་ཨ་ནི་འདུག་བྱས་ནས་དོ་སྣང་བྱས་ནས་ཡ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་ལ་ཞུ་ཡ་ཡིན། བུ་མོ་ཆུང་ཆུང་འདི་གཉིས་ཀྱིས་བོད་ཀྱི་གླུ་གཞས་སྒྱུ་རྩལ་བ་བདུད་བྷེ་ལགས་ཀྱིས་ལོ་རབས་90་པའི་ནང་བཏང་བའི་གཞས་སྐད་གྲགས་ཅན་ཞིག་བསྐྱར་དུ་བླངས་ཏེ། དྲ་སྣང་གི་བོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོར་ལེགས་སྐྱེས་སུ་ཕུལ་སོང་། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གིས་ཨ་ནི་གཅིག་ཕྱི་ལོ་2021་ལོའི་གི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་འདུག་ཅེས་འགོ་འཛུགས་གནང་བའི་གསལ་བསྒྲགས་གནང་ཟིན་ཡོད་པ་དང་། ཨ་ནི་ན་ནིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནས་ཨ་ནི་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་སྐོར་ལ་ཡང་བསྐྱར་བཅོས་ཀྱི་ལས་རིམ་མང་པོ་ཞིག་འདུག་ཅེས་གནང་ཡོད་རེད། དེ་འདྲ་ཡིན་ཙང་ད་རིང་ཀུན་གླེང་ལས་རིམ་ནང་ལ་ཡང་ཨ་ནི་འོས་བསྡུའི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་གདན་འདྲེན་ཞུས་ནས། ང་ཚོ་ད་ཅིག་གི་འོས་བསྡུའི་སྒྲིག་གཞི་ལ་ཡང་འགྱུར་བ་ཆེ་ཤོས་གང་དང་གང་སོང་ཡོད་པ་དང་། དེ་དག་ལ་ཡང་ཅིག་མང་ཚོགས་ནས་དོ་སྣང་དང་སློབ་སྦྱོང་གནང་དགོས་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་ད་འོས་བསྡུའི་ཐོག་ལ་ཡང་ད་ཅིག་མང་ཚོགས་ནས་ཡིད་གཟབ་གནང་དགོས་པའི་གནད་དོན་གང་དག་ཡོད་དེ་འདྲའི་སྐོར་ལ་ཡང་ད་ཅིག་གི་ལམ་སྟོན་སློབ་གསོ་དང་འབྲེལ་བའི་ཨ་ནི་ང་ཚོ་བཅར་འདྲི་འདུག་ཅེས་གླེང་མོལ་ཞུ་ཡས་ཡིན། སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་ལགས་དེ་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་པར་ཐོག་མར་ངས་འཚམས་འདྲི་ཞུ་བ་དང་ཆབས་ཅིག་དབང་འདུས་ཚེ་རིང་ལགས་ད་ཅིག་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་ནས་ད་ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་པ་དེ་རིང་ཐོག་མ་ཡིན་པ་སོང་ཙང་། ཨ་ནི་ཅིག་ལས་དོན་རྣམས་ཅིག་ལམ་ལྷོང་ལྡན་པ་དང་ཚགས་ཚུད་ལྡན་པ་ཡོང་ཡས་ལ་ཡང་ང་ཚོས་རེ་བ་དང་སྨོན་ལམ་བཅས་ཨ་ནི་འཚམས་འདྲི་ཞུ་ཡས་ཡིན། ཐུགས་རྗེ་གནང་རྣམ་རྒྱལ་ལགས། ནི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་ཡ་ད་གང་ལྟར་ཅིག་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན་ལགས། གོང་དུ་ངས་ངོ་སྤྲོད་ཞུ་བ་ནང་བཞིན་ད་ཟླ་ཉིན་ཟེར་དགོས་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དེའི་ཐོག་ལ་ཡ་འོས་བསྡུའི་སྒྲིག་གཞི་ལ་ཡ་འགྱུར་བ་མང་པོ་ཞིག་འདུག་ཅེས་བཏང་གནང་ཡོད་རེད། བྱས་ཙང་ད་ཅིག་གི་ཐོག་མ་དེ་ལ་ཡ་ཅིག་གི་འོས་བསྡུའི་སྒྲིག་གཞི་ལ་ཡ་འགྱུར་བ་ཆེ་ཤོས་དེ་ཅིག་གི་གནད་དོན་ག་རེ་ག་རེ་ལ་ཡ་སོང་ཡོད་རེད། ཨ་ནི་ད་འདི་གའི་ལ་ཡ་མང་ཚོགས་ནས་དོ་སྣང་བྱེད་དགོས་པའི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡིན་མིན་ཅིག་ད་ཐོག་མ་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། འོས་བསྡུའི་སྒྲིག་གཞི་དོན་ཚན་བཞི་པའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ཁྱབ་ཚད་ཀྱི་གནས་སྟངས་དེ་རེད། ཨ་ནི་བྱས་ཙང་འདིའི་ཁྱབ་ཚད་གནས་སྟངས་འདིའི་ནང་ལོགས་ལ་ཡ་སྔོན་མ་ཡིན་པ་ཡིན་ན་ས་གནས་འོས་བསྡུ་ཚོགས་ཆུང་གི་གནས་སྟངས་དེ་ཡོད་མ་རེད། ཨ་ནི་བྱས་ཙང་ད་ལྟ་རིང་འདི་ནང་ལ་ཡ་བསྐྱར་བཅོས་གནང་བཞིན་གནས་སྟངས་འདུག་ཟིན་ཡོད་རེད། དེ་ནས་ཀྱི་མང་ཚོགས་ངོས་ནས་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ཐུགས་སྣང་ཤུགས་ཆེན་པོ་གནང་དགོས་ཡ་གཅིག་ལ་ཡ། ད་གང་ལྟར་ཅིག་གི་སྔོན་མ་ཡིན་པ་ཡིན་ན་ཅིག་གི་འོས་འཕེན་པ་དེ་རང་ལོ་18་ཀྱི་གནས་སྟངས་འདུག་ཟིན་ཡོད་རེད། ད་ད་ལྟའི་ཆ་ལ་ཡ་བསྐྱར་བཅོས་གནང་བྱས་ཤིང་རང་ལོ་18་ཧྲིལ་པོ་ལོན་པ་ཟེར་དེ་རེད། གང་ལྟར་ལོ་18་ཆ་ཚང་གང་ལྟར་ཅིག་གི་འོས་འཕེན་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་ལོ་18་ཧྲིལ་པོ་ལོན་དགོས་ཡ་གི་གནས་སྟངས་འདུག་ཟིན་ཆགས་ཡོད་རེད། འདི་སྙན་སེང་འདུག་ཟིན་ཞུ་ཡ་ཡིན། འདི་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་དོན་ཚན་18་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟ་མིང་གཞུང་དེབ་འགོད་དེ་རེད། མིང་གཞུང་དེབ་འགོད་འདི་ད་གང་ལྟར་འདི་ནང་ལོགས་ལ་ཡ་ཡང་བསྐྱར་གསར་སྣོན་གནང་བྱས་བྱས་ནས་དམིགས་བསལ་གྱི་འགེངས་ཤོག་ནང་ལོགས་ལ་ཡ་ད་གང་ལྟར་ཐོབ་ཁུངས་གསར་སྣོན་གནང་ཡོད་རེད། ཐོབ་ཁུངས་གསར་སྣོན་གནང་ཡོད་དུས་ཙམ་པ་ལ་ཡ་མིང་གཞུང་དེབ་འགོད་འདི་ད་ད་ལྟ་དེ་རིང་ཅིག་དབུས་འོས་བསྡུ་ལས་ཁང་གི་ངོས་ནས་ད་ཡོངས་རྫོགས་ཕ་གི་ལ་ཡ་གསར་འགོད་ཞུ་ཡ་འདིའི་ཐོག་ལ་ཡ་ད་གང་ལྟར་ཐུགས་གཏན་འཁེལ་བྱས་གནས་སྟངས་འདུག་སེ་འགྲོ་བསྡད་ཀྱི་ཡོད། ཨ་ནི་བྱས་ཙམ་པ་ལ་ཡ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་རྣམ་པ་ཚོས་ད་གང་ལྟར་ཅིག་ཕ་གིར་བཀོད་གནང་དུས་ཙམ་པ་ལ་ཡ་སྤྱིར་བཏང་ཁོ་རང་གི་ང་རང་ཚོ་དེ་ལ་ཡ་བཀག་མི་དེ་གའི་དེ་གནས་སྟངས་དེ་གའི་དེ་སོ་སོ་དོན་ཚན་དེ་གའི་དེ་ཡོད་རེད། འདི་ནང་ལོགས་ལ་ཡ་ད་གང་ལྟར་དམིགས་བསལ་ཐེ་བ་ཅིག་སྔོན་མ་ནས་མེད་པ་ཅིག་ཨ་ནི་ཐོབ་ཁུངས་ཀྱི་གནས་སྟངས་འདུག་སེ་ཡོད་རེད། ད་དེ་ནས་འགྱུར་བ་ཆེ་ཤོས་ཅིག་ད་གང་ལྟར་དོན་ཚན་24དང་25་གཉིས་ནང་ལོགས་དེ་རེད། 24་དེ་གི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་འདི་ནང་ནས་སྤྱིར་བཏང་ད་གང་ལྟར་འགྱུར་བ་མང་པོ་ཡོད་རེད། དེ་ནང་ནས་ད་འགྱུར་བ་གལ་ཆེ་ཤོས་ཅིག་དེ་གང་ལྟར་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན་24་གི་དོན་ཚན་ནང་གསེས་དོན་ཚན་བདུན་པའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཁག་རེད། ད་ག་ནང་བཞིན་གྱི་ཕ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། སྐྱིད་སྡུག་རེད། ཨ་ནི་དེ་གས་དེ་གི་ཨ་ནི་གང་ལྟར་འོས་གཞི་བཏོན་ཡག་དང་དེ་ལ་ཡ་རྒྱབ་གཉེར་བྱེད་ཆོག་གི་མ་རེད་ཟེར་ཡོད་ད། བྱས་ཙམ་པ་ལ་ཡ་ད་འདི་ཆོག་གི་ཡོད་མ་རེད། བྱས་ཙམ་པ་ལ་ཡ་འདི་བསྐྱར་བཅོས་གནང་བ་རེད། བསྐྱར་བཅོས་གནང་བ་ནང་བཞིན་བྱས་བཞིན་ད་གང་ལྟར་འདི་གས་དེ་ང་ཚོས་གསལ་བསྒྲགས་ཞུ་དང་ཞུ་མུས་གནས་སྟངས་འདུག་སེ་ཆགས་བསྡད་ཡོད། འདི་གས་ཚང་མ་གང་ལྟར་རྣམ་པ་ཚོས་ཀྱི་དགོངས་པ་བཞེས་གནང་བྱས་བཞིན་འདི་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད། མ་ཆོག་པ་དེ་ནི་རྩ་བ་ཉིད་ནས་མ་གནང་རོགས་གྱིས་ཟེར་ནས་འོས་བསྡུ་ལས་ཁང་ངོས་ནས་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་དོན་ཚན་10་པ་དེ་ནང་ལོགས་ནང་གསེས་དོན་ཚན་10་པ་དེ་ནང་ལོགས་ལ་ཡ་ད་གང་ལྟར་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་གང་ལྟར་ཅིག་གཞུང་འབྲེལ་གྱི་ཕ་གིའི་དྲིལ་བསྒྲགས་ཕུད་པའི་དེ་བྱིངས་ད་གང་ལྟར་ཅིག་གཏམ་བཤད་རེད། སྦྱར་ཡིག་རེད། ད་ག་ནང་བཞིན་གྱི་འདི་གས་དེ་རིགས་འདི་གས་དེ་རྩ་བ་ཉིད་ནས་ཆོག་གི་མ་རེད་ཟེར་ཡོད་རེད། བྱས་ཙམ་པ་འདིའི་ཐོག་ལ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་གི་ཕ་གིའི་འོས་གཞི་བཞེངས་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་དེ་ལ་ཡ་ཆིབས་བསྒྱུར་གནང་ཆོག་གི་ཡོད་མ་རེད། བྱས་ཙམ་པ་འདི་ཡང་རྣམ་པ་ཚང་མས་ཐུགས་སྣང་འདུག་སེ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། བྱས་ཙམ་ད་སྔོན་མ་ཡིན་པ་ཡིན་ན་ད་འདི་ཅིག་འདི་གས་དེ་ཆོག་གི་མ་རེད་གསུང་ཡ་དེ་འདྲའི་རིགས་གནས་སྟངས་རབ་ག་ལ་གང་འཚམ་ཡོད་རེད། དེ་ཡིན་པ་ཡིན་ནའི་འདི་ལ་ཡ་ད་མ་ཆོག་པ་འདིའི་མཇུག་ལ་ཡ་ད་གང་ལྟར་ག་རེ་ཆགས་ཀྱི་རེད་ཟེར་དེ་གནས་སྟངས་དེ་ཞིབ་པོ་འདི་ཕར་ལ་གསལ་འགོད་ཀྱི་གནས་སྟངས་དེ་ཡོད་མ་རེད། བྱས་ཙམ་ད་ད་ལྟ་ དཔེར་ན་དོན་ཚན་25འདི་ནང་ལོགས་ལ་ད་བསྒྱུར་བཅོས་དཔེ་ཤུགས་ཆེན་པོ་གནང་ཡོད་རེད། བསྒྱུར་བཅོས་ཆེན་པོ་གནང་པ་འདི་ཚོའི་ནང་ལོགས་ལ་ཡ་དཔེར་ན་དོན་ཚན་དང་པོ་ནས་11བར་དུ་ལ་ཡོད་རེད། 11བར་དུ་ཡོད་པ་འདི་གས་འདི་ལ་ཡ་ཕལ་ཆེར་ནང་ལོགས་ལ་ཡ་དཔེར་ན་24ནང་ལོགས་ཀྱི་དང་པོ་འདི་དང་མཉམ་དུ་བརྒལ་བ་ཡིན་པ་ཡིན་ན་ཨ་ནི་ལོ་8ཀྱི་གང་ལྟར་ཅིག་གི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་གི་ཡིན་ཟེར་ནས་གནས་སྟངས་དེ་འདྲ་ཡོད་རེད། ད་དེ་ནས་ད་ག་ནང་བཞིན་གྱི་འོས་བསྡུ་གི་ལས་བྱེད་ཀྱི་གནས་སྟངས་ཐོག་ནས་གང་ལྟར་ཅིག་གི་གསང་བ་ཕྱི་རྒྱལ་དང་དེ་འདྲའི་གི་གནས་སྟངས་ཐོག་ནས་མ་འགྲིག་ལས་དོན་དེ་གི་མ་འགྲིག་པའི་གནས་སྟངས་ཆགས་པ་ཡིན་པས་ཡང་དེ་ལ་དཔག་པའི་གི་ད་གང་ལྟར་ཅིག་གི་ཟླ་བ་3རིང་ག་ལ་ཡ་ཕུད་ཡ་དང་ད་ལྟ་ནས་འོས་བསྡུའི་ལས་དོན་ནས་གནས་དབྱུང་བཏང་ཡ་དེ་འདྲའི་གི་གནས་ཕ་གི་ལ་ཡ་ཆད་པ་གནས་སྟངས་བཟོས་བཞག་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་དབུས་དང་ས་གནས་འོས་བསྡུ་ལས་ཁང་འདི་གས་དེ་ལ་ཡ་དངོས་འབྲེལ་མ་ཡིན་པའི་ཐོག་ནས་གི་ད་གང་ལྟར་ཅིག་གི་ཕ་གི་གཏམ་བཤད་དང་ད་ག་ནང་བཞིན་དྲིལ་བསྒྲགས་ཀྱི་གནས་སྟངས་བྱས་སོགས་འདི་འདྲ་བྱས་པ་ཡིན་པས་ནས་འདི་ལ་དཔག་པའི་ཡང་གང་ལྟར་ཅིག་གི་ཉེས་ཆད་ཀྱི་གནས་སྟངས་འདྲ་པོ་དེ་འདི་འདྲ་དེ་ཡོད་ཟེར་ཡ་ཅིག་གནས་སྟངས་བྱས་ཤིང་། ད་གང་ལྟར་ཡང་ཉིད་འདི་ད་རིང་གི་སྒྲིག་གཞི་བསྐྱར་བཅོས་གནང་པ་འདིའི་ནང་ལོགས་ལ་ཡ་དོན་ཚན་25འདི་གི་ནང་ལོགས་ནས་བྱས་ནས་ང་ཚོ་ད་དབུས་འོས་བསྡུ་ལས་ཁང་ལ་ཡ་ད་གང་ལྟར་ཕྱག་ལས་གནང་བདེ་པོ་ཞེ་པོ་ཅིག་གང་ཡིན་ཟེར་ན་ད་ཕ་གི་ལ་ཡ་སུ་དང་སུ་ཡིན་ནའི་གང་ཟག་སུ་དང་སུ་གིས་མ་འགྲིག་པའི་གནས་སྟངས་ཅིག་24འདིའི་ནང་ལ་ཡ་ཐོན་གྱི་ཡོད་པ་ཡིན་པས་ན་ཨ་ནི་ལམ་སང་25འདི་ནང་ལ་ཡ་བལྟས་བྱས་ནས་ཨ་ནི་25འདི་ནང་ལ་འདི་དང་འདི་བྱས་པ་ཅིག་གཏན་འབེབས་ཡོད་རེད། ཨ་ནི་ཁྱེད་རང་འདི་ཆོག་གི་མ་རེད་ཟེར་གི་གནས་སྟངས་འདི་ཞུ་བདེ་པོ་ཅིག་གི་གནས་སྟངས་རེད་འདུག་ཟེར་ཆགས་ཡོད་རེད་ཟེར་འདི་ཞུ་ཡ་ཡིན་རེད་བ། ད་དེ་ནས་ཕ་གི་ལ་མང་ཚོགས་ངོས་ནས་ཀྱི་ཏོག་ཙམ་ཕ་གི་ཐུགས་སྣང་ཤུགས་ཆེན་པོ་གནང་དགོས་ཡ་གཅིག་དེ་ལ་ཡ་ད་གང་ལྟར་འོས་གཞི་དོན་ཚན་63ནང་ལོགས་དེ་གི་གནས་སྟངས་དེ་རེད། ད་ད་ལྟ་འདི་63ནང་ལོགས་ལ་ཡ་ད་གང་ལྟར་ག་རེ་གནས་སྟངས་དེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་འདིའི་ནང་ལོགས་ལ་ཡ་ད་གང་ལྟར་གཅིག་གི་སྲིད་སྐྱོང་གི་ད་གང་ལྟར་ཅིག་ཕ་གི་ལ་སྔོན་འགྲོའི་གི་འོས་བསྡུ་སྔོན་འགྲོའི་འོས་བསྡུ་འཕེན་ཚར་བའི་གཞུག་ལ་འདིའི་གྲུབ་འབྲས་ཀྱི་གནས་སྟངས་ཐོག་ནས་ཀྱི་ཨ་ནི་གལ་སྲིད་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ཅིག་གི་འོས་གཞིའི་ནང་ལོགས་ལ་ཡ་བཞེངས་མཁན་གཅིག་གི་གནས་སྟངས་རབ་ཅིག་མ་འདའ་མེད་ཅིག་གནས་སྟངས་རབ་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་འདི་ལ་ཡ་གལ་སྲིད་51%ཐོབ་ཡོད་ན་ཨ་ནི་ཁོ་ད་གང་ལྟར་དབུས་འོས་བསྡུ་ལས་ཁང་ནས་ཀྱི་ཨ་ནི་གང་ལྟར་ཅིག་གི་སྲིད་སྐྱོང་གི་འོས་ཤོག་ཐོབ་པ་ལ་ཡ་ད་གང་ལྟར་ང་ཚོས་གསལ་བསྒྲགས་བྱེད་ཆོག་གི་ཡོད་རེད། དེ་འདྲས་ཅིག་ཡོད་རེད། ཨ་ནི་དེ་ནས་ད་གང་ལྟར་ཅིག་སྔོན་འགྲོའི་སྐབས་ལ་ཡ་ཡང་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ནས་ཀྱི་ཨ་ནི་གང་ལྟར་བལྟས་བྱས་ནས་གལ་སྲིད་དེ་འདྲས་ཅིག་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་60%ཐམ་པ་ལས་ལྷག་པའི་ད་གང་ལྟར་ཅིག་60%ཐམ་པ་བརྒལ་བྱས་ནས་ད་གང་ལྟར་འོས་གཞི་འོས་ཤོག་ཐོབ་པའི་གནས་སྟངས་འདི་རུ་ཆགས་ཡོད་པ་ཡིན་ན་འདི་ཨ་ནི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་འགྲན་ཟླ་མེད་པའི་ད་གང་ལྟར་ཅིག་གི་སྲིད་སྐྱོང་ལ་ཡ་ང་ཚོས་བདམས་ཐོན་བྱུང་བ་ལ་ཡང་ངོས་འཛིན་འདུག་ཟེར་ཞུ་ཆོག་གི་ཡོད་རེད། ཨ་ནི་བྱས་ཙང་ད་འདི་ད་གང་ལྟར་ཅིག་གི་འགྱུར་བ་གི་ནང་ལོགས་ནས་དཔེ་འགྱུར་བ་ཤུགས་ཆེན་པོ་གི་གནས་སྟངས་ཅིག་འདུག་ཟེར་ཆགས་བསྡད་ཡོད་རེད། འདི་གས་འདི་ཐོག་ལ་ཡིན་པས་ན་མང་ཚོགས་ཀྱི་དགོངས་པ་བཞེས་དགོས་ཀྱི་འདུག་ཟེར་བཞིན་འདི་ཞུ་ན་བསམ་སོང་། ད་འདི་ནས་ཀྱི་ད་གང་ལྟར་ཅིག་གི་གལ་ཆེ་ཤོས་ཀྱི་ལེའུ་གཅིག་གི་ནང་ལོགས་ལ་ད་གང་ལྟར་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པས་ན་སྔོན་འགྲོའི་གི་འོས་གཞིའི་གི་སྐབས་ལ་ཡ་ད་གང་ལྟར་འགེངས་ཤོག་བཀང་གནང་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་སྔན་མ་ཡིན་པ་ཡིན་ན་གང་ལྟར་ད་ལྟའི་ལས་གནས་ཟེར་ཞུ་རེད། ཞུས་ཙམ་པ་ལ་ཡ་ད་ད་ལྟ་བསྐྱར་བཅོས་འདིའི་ནང་ལོགས་ལ་ཡ་ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས་ཟེར་ཡོད་རེད་ད། ཞུས་ཙམ་པ་ད་འདི་ད་ལྟའི་ལས་གནས་འདི་བྲིས་གནང་ནའི་འགྲིག་གི་ཡོད་རེད། ད་སྔོན་གྱི་ལས་གནས་འདི་བྲིས་གནང་ནའི་འགྲིག་གི་ཡོད་རེད། གང་ལྟར་ཡང་ཉིད་འདི་ད་གང་ལྟར་ཅིག་གི་སུ་ལ་ཡ་རྣམ་པ་ཚོས་ཀྱི་ཕ་གིར་འཕེན་གནང་གི་ཡོད་ནའི་འདི་གི་ད་གང་ལྟར་འདི་ངོ་འཕྲོད་ཡག་གི་ལེའུ་ཡོད་པ་ཅིག་ཞེ་དྲག་གི་གནད་འགག་ཆེན་པོ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདིའི་ཐོག་ལ་ཡ་ད་གང་ལྟར་ཅིག་གི་འགྱུར་བ་གི་གནས་སྟངས་རབ་འདུག་སེ་བཏང་ཡོད་རེད། འདི་བཏང་པ་ནང་བཞིན་བྱས་བྱས་ནས་རྣམ་པ་ཚོ་ཕེབས་ཕྱོགས་གནས་སྟངས་རབ་འདུག་སེ་དགོས་རེད་ཟེར་འདི་ཞུ་ཡ་ཡིན། ལགས་འོང་རྣམ་རྒྱལ་ལགས། ལགས་སེ། དེ་ནས་སྐུ་ངོ་དབང་ཚེ་རིང་ལགས། ད་ད་ལྟ་གོང་དུ་ཅིག་གི་འགྱུར་བ་ཕྱིན་པའི་ལེ་ཚན་འདི་གི་དེ་མར་ངོ་སྤྲོད་གནང་སོང་། འདིའི་ནང་ལ་ཁ་ཤས་ངས་ད་གསལ་ཁ་དོད་རུ་བཏང་ཡའི་དོན་དག་ལ་ཡ་བཀའ་འདྲི་ཁ་ཤས་ཞུ་གི་ཡིན། དང་པོ་དེ་ལ་ད་དཔེར་ན་ད་ལྟ་ཅིག་འོས་བསྡུ་གི་འོས་འཕེན་པའི་གི་དེ་མིང་ཐོ་ཐོ་འགོད་གནང་ཡས་ཤིག་འདུག་བ། མིང་ཐོ་ཐོ་འགོད་གནང་ཡས་འདི་ད་དཔེར་ན་ཅིག་གི་དེའི་གོང་ནས་ཐོ་འགོད་གནང་ཟིན་པའི་གི་མིང་གཞུང་ཅིག་ཡོད་པ་རེད། དེ་འདྲ་ཡིན་ཙང་ནས་ད་རེས་ཀྱི་འོས་བསྡུ་འདི་ལ་ཡང་ཕལ་ཆེར་ཅིག་འགྱུར་བ་གཅིག་འདི་ངས་འདུག་བྱས་ཤེས་ཚོར་བྱུང་ངེས་བྱས་པ་ཡིན་ན། དཔེ་གཞི་ནས་གང་ག་ད་གང་ལྟར་འོས་བསྡུ་དེབ་སྐྱེལ་འདི་གསར་པ་གཞི་ནས་གནང་དགོས་ཡའི་གནས་སྟངས་ཆགས་ཡོད་ས་རེད། བྱས་ཙང་འདི་དེ་འདྲ་ཅིག་བྱེད་དགོས་ཡ་ཡིན་པ་ཡིན་ན་ཡང་འདི་ཅིག་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་ན། ཨོ། ད་འདི་རྣམ་རྒྱལ་ལགས་ད་ག་རང་རེད། ད་ཅིང་སྔོན་ལ་ཡ་ངས་གསལ་བཤད་ཞུས་པ་ནང་བཞིན་རེད། མིང་གཞུང་དེབ་འགོད་ཀྱི་འདིའི་ཐོག་ལ་ཡ་ད་གང་ལྟར་ཅིག་གི་སྒྲིག་གཞི་བསྐྱར་བཅོས་སྐབས་ལ་ཡ་བསྐྱར་བཅོས་ཕེབས་བྱས་ནས་གང་ལྟར་ང་ཚོ་ད་ལྟ་འདི་ཟུར་ཟ་ཀ་པའི་གི་ནང་ལོགས་ལ་ཡ་ད་གང་ལྟར་ཐོབ་ཁུངས་ཀྱི་གནས་སྟངས་དེ་བྲིས་ས་འདི་ས་གསར་པ་གནས་སྟངས་ཆགས་བསྡད་ཡོད་རེད། འདི་གསར་པ་བཀོད་དགོས་དུས་ཙམ་པ་ལ་ཡ་ད་དེབ་འགོད་འདི་གསར་དུ་མ་བྱས་རང་བྱས་ཀྱི་གནས་སྟངས་རང་རེད། བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཡིན་དུས་ང་ཚོས་དེབ་འགོད་གསར་དུ་ཞུ་གི་ཡོད། ད་ཡང་མང་ཚོགས་ནང་ལོགས་ལ་ད་ཡང་གསར་པ་རེ་ཞིབ་བྱེད་ཀྱི་འདུག་འདི་ཡང་ག་འདྲས་ཡིན་ན་དགོངས་ཡ་བྱེད་ཀྱི་ད་དབུ་རྙོག་པོ་ཞིབ་མེད་འགྲོ་དགོངས་ཡ་དེ་འདྲས་དགོངས་པ་ཡིན་ན་དེ་འདྲས་རྩ་བ་ཉིད་ནས་མ་རེད། གང་ལྟར་ང་ཚོས་ཞུ་ཡ་འདི་ད་སྔས་མ་ང་ཚོ་དེབ་འགོད་ཡོད་པ་རང་རེད། དེབ་འགོད་འདི་ལ་ཡ་གཞི་བཞག་བྱས་བྱས་ནས་འདིའི་སྒང་ལ་ཡ་ཐོབ་ཁུངས་གནས་ཡག་གི་གནས་སྟངས་རེད་འདུག་ཟིན་རེད། འདི་དང་མཉམ་དུ་ལ་ཡ་ད་གང་ལྟར་ཅིག་ང་ཚོས་གོམ་པ་རབ་གཅིག་ཐེ་བ་སྤོས་བྱས་བྱས་ནས་ད་གང་ལྟར་ཆ་ཚང་འདི་ང་ཚོའི་གློག་ཀླད་ཐོག་ནས་ ད་གང་ལྟར་ཇུས་འགོད་བྱེད་ཡ་གནས་སྟངས་དེ་རེད། འདི་གའི་དེ་ནི་ད་གང་ལྟར་ཅིག་མང་ཚོགས་དང་མཉམ་དུ་ལ་ཡ་ཞེ་པོ་ཅིག་གི་ད་གང་ལྟར་འདི་ནང་ལོགས་ལ་ཡ་ཕ་གིར་ལ་ཡ་སྐུ་ངལ་གྱི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད། འདི་ཞུ་ཡ་ཡིན། དེ་ནས་ད་ལྟ་འདི་གི་ག་རེ་ཟ། དེབ་འགོད་ཞུ་ཡག་གི་ཐོག་ལ་བྱས་པ་ཡིན་པས་ནས་ལྷ་རབ་བྱུང་པ་ཡིན་ན། རང་ལོ་18་ཧྲིལ་པོ་ཡན་ལོན་པའི་གི་ད་གང་ལྟར་ཡོངས་རྫོགས་གང་ལྟར་སོ་སོ་སོ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན་ཡག་ཤོས་རེད། གལ་སྲིད་དེ་འདྲའི་ཆིབས་བསྒྱུར་གནང་མ་ཐུབ་ཡ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་པ་ཡིན་པས་ན། ནང་མི་གཅིག་གིས་སོ་སོ་སོའི་གི་ནང་མི་ནང་ལོགས་ཁྱིམ་ཚང་ནང་ལོགས་ལ་ཡ་ད་གང་ལྟར་གཅིག་གི་ནང་མི་ག་ཚོད་ཡོད་པ་ཡིན་པས་ནས་འདི་གའི་འདི་གང་ལྟར་མཉམ་དུ་འཁྱེར་ཅིག་དེབ་འགོད་གནང་ཆོག་གི་ཡོད་རེད། བྱས་ཙང་པ་ལ་ཡ་དེ་འདྲའི་ཡིན་དུས་ཞེ་དྲག་དབུ་རྙོག་པོ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་ནས་འདིའི་དེབ་འགོད་འདི་ཡང་ད་གང་ལྟར་གཅིག་གི་མགྱོགས་པོ་ང་ཚོས་འདུག་ཟེར་ནས་ལས་འགོ་བཙུགས་ཡ་ཐོག་ལ་ཡ་ད་གང་ལྟར་རེ་བ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། འོ་རྣམ་རྒྱལ་ལགས། ད་ལྟའི་གནས་སྟངས་ཆ་མཚོན་པ་ཡིན་ན་ད་ཏོག་དབྱིབས་ནད་དུག་གི་གནས་སྟངས་ཀྱིས་ད་འགྲོ་འོང་ཐོག་ལ་ཡ་དཀའ་ངལ་ཡོད་རེད། ད་ག་ནང་བཞིན་མང་ཚོགས་འདུ་འཛོམས་བྱེད་ལ་ཡིན་ནའི་ཅིག་ག་ད་དམ་དྲག་དང་དཀའ་ངལ་ཡོད་རེད། ད་དེ་འདྲའི་ཅིག་གི་གནས་སྟངས་ཅིག་འོག་ལ་ཡ་ད་དེབ་འགོད་གཞི་ནས་བྱེད་དགོས་གནས་སྟངས་ཡིན་དུས་ཙང་ནས་ཅིག་གི་རྣམ་པ་ཚོ་ད་གོང་དུ་དྲ་རྒྱའི་བརྒྱུད་ནས་གསུང་ཡས་འདི་དཔེར་ན་དེབ་འགོད་འདི་གི་ཡང་དྲ་རྒྱའི་བརྒྱུད་ནས་དེབ་འགོད་བྱེད་ཡས་དང་དེ་འདྲའི་གི་ཅིག་ཕྱག་ལེན་དེ་འདྲའི་རྣམ་པ་ཚོ་ལག་བསྟར་གནང་ཡས་དགོངས་པ་བཞེས་གནང་གི་ཡོད་ན། ཡང་ཁོ་དེ་སྔ་ནང་བཞིན་བྱས་ནས་ད་ཅིག་དེབ་འགོད་གནང་མཁན་གྱི་མི་སྣ་དངོས་སུ་མཇལ་ནས་ཨ་ནི་དེབ་འགོད་བྱེད་དགོས་ཡས་གནས་སྟངས་བྱས་ན་འདི་ག་འདྲས་གནང་དགོས་ཀྱི་ཡོད་རེད། ད་དེ་ན་ང་ཚོ་ད་ལྟའི་ཆ་ལ་ཡ་འཆར་གཞི་རབ་དེ་དྲ་རྒྱ་དེ་འདྲའི་གང་མེད། གང་ལྟར་ཅིག་ང་ཚོའི་གློག་ཀླད་རང་ནང་ལོགས་ལ་ཡ་རེད་པ། ད་ཅིག་གི་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཀམ་པུ་ཊར་རང་ནང་ལ་ཡ་འཇུག་ཡག་གི་གནས་སྟངས་ཟབ་ཅིག་རེད་མ་གཏོགས་གཞན་དེ་ལས་བརྒལ་བྱས་ང་ཚོའི་དྲ་རྒྱ་དང་དེ་འདྲའི་ཐོག་ལ་ཡ་ང་ཚོས་བསམ་བློ་བཏང་གི་མེད། ད་ད་ལྟ་འདི་ནས་རྣམ་རྒྱལ་ལགས་གསུངས་པ་དེ་དངོས་ཡོད་རང་རེད། ད་ལྟའི་ཆ་ལ་ཡ་ད་གང་ལྟར་ཏོག་དབྱིབས་ཐོག་ནས་སྐུ་ངལ་ཞེ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་དེབ་འགོད་ཐོག་ལ་ད་དེ་ཙམ་སྐུ་ངལ་གྱི་གནས་སྟངས་འཕྲད་ཀྱི་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་འདི་སྔོན་ནས་ད་གང་ལྟར་ང་ཚོ་དེབ་འགོད་འདི་གས་དེ་གཞི་རྟེན་རབ་དེ་ཡོད་རང་རེད། དེབ་འགོད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཞུ་ཡ་ཡིན་རེད་བ། གང་ལགས་ཞུས་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་འོས་བསྡུ་གི་སྒྲིག་གཞི་ཁོ་རང་གི་ནང་ལོགས་ལ་ཡ་ད་དཔེར་ན། དོན་ཚན་18་ཀྱི་ནང་ལོགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ནའི་གི་འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་འོས་འཕེན་པའི་གི་ད་གང་ལྟར་ཆ་རྐྱེན་གྱི་གནས་སྟངས་འདིའི་ཐོག་ལ་ཡ་གསུམ་རེད། དང་པོ་དེ་ལ་ཡ་ད་གང་ལྟར་རང་ལོ་18་ཧྲིལ་པོ་ལོན་པ། གཉིས་པ་དེ་ལ་ཡ་ད་གང་ལྟར་ཅིག་བཅའ་ཁྲིམས་དང་ཁྲིམས་ལུགས་ཁག་དང་མ་འགལ་བ། གསུམ་པ་དེ་ལ་ཡ་དེབ་འགོད་བྱས་ཟིན་པ་ཅིག་དགོས་ཡོད་ད། བྱས་ཙང་པ་ལ་འདི་གསུམ་འདི་མེད་ན་འོས་འཕེན་པའི་མཚན་ཉིད་ཀྱི་གནས་སྟངས་འདི་ལྡན་གྱི་ཡོད་མ་རེད། བྱས་ཙང་པ་ལ་ཡ་ད་དེབ་འགོད་དེ་དཔེ་གལ་ཆེན་པོ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ད་གང་ལྟར་སྙན་སེང་ཞུ་ཡ་ལ་ད་གང་ལྟར་ང་ཚོས་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་འདི་ལ་ཡ་གདོང་ལེན་ཞུས་བྱས་ང་ཚོ་ཞུ་ཡ་གི་ཐོག་ལ་ཡ་འབད་བརྩོན་ཞུ་གི་ཡོད། ཡང་འབད་བརྩོན་ཞུ་ཡ་འདི་ད་གང་ལྟར་ཅིག་ང་ཚོའི་དབུས་འོས་བསྡུ་ལས་ཁུངས་རང་ནས་ད་ཨུ་ཚུགས་རེ་ཞུ་རྒྱབ་བྱས་གནས་སྟངས་འདི་འདྲ་གང་ཡང་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡ། འདི་སྔོན་ལ་ཡིན་པས་ནས་ངས་ད་གང་ལྟར་ཅིག་གི་དྲ་ལམ་ཁག་དེ་ཚོ་ནང་ལོགས་སྙན་སེང་ཞུ་ཡ་བྱུང་། བྱས་ཙང་པ་ལ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཏོག་དབྱིབས་ཀྱི་དཀའ་ངལ་དཔེ་ཆེ་བའི་སྐབས་དེ་བ་ལ་ཡ་ཡིན་ནའི་ཨ་ནི་གང་ལྟར་ཅིག་གི་འོས་བསྡུ་ཆེ་བའི་རྒྱལ་ཁབ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ཡིན་པས་ནས་གང་ལྟར་དཔེ་དེ་ཧྲ་ཏག་ཏག་ཕྱིན་བྱས་ནས་གང་ལྟར་སྐུ་ངལ་གང་ཡང་མེད་པའི་གནས་སྟངས་འདུག་ཆགས་བསྡད་ཡོད་རེད། བྱས་ཙང་པ་ལ་ད་འདི་གས་འདི་ད་ང་ཚོ་སྐུ་ངལ་ཏོག་ཙམ་འདི་ཡོད་པ་འདི་ང་ཚོ་ཅིག་དགོངས་བཞེས་གནང་བྱས་ནས་རྒྱལ་ཁབ་ཀྱི་དོན་དག་ལ་ཡ་ད་ལས་ཀ་མྱུར་པོ་གལ་ཆེན་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ལ་ཡ་ད་གང་ལྟར་ཅིག་སོ་སོའི་ངོས་ནས་དཀའ་ལས་འདི་ཏོག་ཙམ་བློས་གཏོང་གི་གནས་སྟངས་གནང་བྱས་ནས་ཕྱག་ལས་གནང་ཐུབ་པ་ཡིན་པ་ཡིན་ན་ཏན་ཏན་ང་ཚོ་ད་གང་ལྟར་ཅིག་ལས་དོན་འདི་ཡག་པོ་སྒྲུབ་ཐུབ་ཡ་ཐོག་ལ་ཡ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་པ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་ཆེ་མང་ཚོགས་ཚང་མས་ཀྱི་གང་ལྟར་ཐུགས་སྣང་ཆེན་པོའི་ངོས་ནས་མིང་གཞུང་དེབ་འགོད་དུ་ཐོག་ལ་ཡ་འཐུས་ཤོར་མེད་པ་སྐྱབས་འཇུག་གནང་རོགས་བྱེད་ཟེར་འདི་ཞུ་ཡ་ཡིན་ལགས། འོ་རྣམ་རྒྱལ་ལགས། དེ་ནས་སྐུ་ངོ་དབང་འདུས་ཚེ་རིང་ལགས། ད་དཔེར་ན་ད་ལྟ་གོང་དུ་ཅིག་སྐབས་ཅིག་འགྱུར་བའི་སྐོར་ལ་བཀའ་མོལ་ཏོག་ཙམ་གནང་པ་རེད། ད་ག་ནང་བཞིན་ད་2016་གི་འོས་བསྡུའི་སྐབས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མང་ཚོགས་ནང་བསམ་ཚུལ་ཆེ་ཤོས་གཅིག་འདི་སྔོན་འགྲོ་དང་དངོས་གཞིའི་གི་བར་དུ་ལ་ཡ་དུས་ཚོད་འདི་རིང་དྲགས་པའི་དཀའ་ངལ་དེ་འདྲའི་གནས་སྟངས་ཅིག་ཡོད་པའི་གི་གླེང་སློང་བྱུང་བ་རེད། དེའི་ཐོག་ལ་ཕལ་ཆེར་སྤྱི་འཐུས་ལྷན་ཚོགས་ནས་ཅིག་འོས་བསྡུ་སྒྲིག་གཞི་བསྐྱར་བཅོས་གནང་བའི་སྐབས་ལ་ཕལ་ཆེར་ད་དུས་ཚོད་ལ་ཡ་འགྱུར་བ་ཞིག་ཕལ་ཆེར་ཏན་ཏན་བཏང་ཡོད་པ་འདྲ། 2021་གི་འོས་བསྡུ་གི་ཅིག་ལས་རིམ་ནང་ལ་ཡ་ཅིག་སྔོན་འགྲོ་དང་དངོས་གཞིའི་བར་དུ་ལ་དུས་ཚོད་ཀྱི་ཁྱད་པར་ག་འདྲ་ཡིན་མིན་དང་། ད་ལྟ་རྣམ་པ་ཚོས་ཀྱི་ད་ཅིག་རེ་བ་དང་ཚོད་དཔག་བྱས་པ་ཡིན་ན་དངོས་གཞིའི་འོས་བསྡུ་ཆེན་མོ་འདི་ཚེས་གྲངས་དེ་ཚོ་ག་འདྲ་ཅིག་ལ་གནང་ཡས་ཐུགས་གཏན་འཁེལ་གནང་གི་ཡོད་ན། ལགས་རེད་རྣམ་རྒྱལ་ལགས། ད་ལྟ་ང་ཚོ་དངོས་སུ་འདུག་སེ་ཞུས་པ་ཡིན་པ་ཡིན་ན་དང་པོ་དངོས་ལ་ཡ་དང་པོ་ང་ཚོ་མིང་གཞུང་དེབ་འགོད་འདི་གང་ལྟར་ལས་གཞི་འདི་ད་གང་ལྟར་གང་ཅག་ཅག་ང་ཚོ་འགོ་བཙུགས་ཐུབ་ཡ་ཐོག་ལ་ཡ་བསམ་བློ་བཏང་གི་ཡོད། ནས་འདི་མཇུག་ལ་ཡ་ད་གཞི་ནས་ཀྱི་ད་གང་ལྟར་ཅིག་འོས་བསྡུའི་དུས་ཚོད་ཀྱི་ལས་རིམ་གྱི་གནས་སྟངས་ཐོག་ནས་མར་ལ་ཡ་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་བྱས་ཙང་པ་ད་ལྟ་ངས་དེ་ལ་ཡ་འོས་བསྡུའི་ལས་རིམ་འདི་ག་ཚོད་ལ་ཡ་བྱེད་རྩིས་ཡོད་ཟེར་དེ་ངས་ཞུ་ཐུབ་ཡ་གི་གནས་སྟངས་གང་ཡང་མི་འདུག་ད་ཡིན་པ་ཡིན་ནའི་གི་ད་ལྟ་འདི་ནས་གོང་དུ་གསུངས་པ་ནང་བཞིན་རེད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་ཡ་བསྐྱར་བཅོས་དཔེ་ཤུགས་ཆེན་པོ་ཞིག་གནང་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་འདས་པའི་གི་ཉམས་མྱོང་ལ་ཡ་གཞི་བཅོལ་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་སྔོན་འགྲོ་དང་དངོས་གཞིའི་གི་བར་དུ་ལ་ཡ་ད་གང་ལྟར་དུས་ཚོད་དེ་ཐུང་དུ་ག་ལ་གང་འཚམ་བཏང་ཡོད་རེད། བྱེད་ཙམ་པ་འདི་ཐུང་དུ་འགྲོ་གི་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་གི་ཕ་གིའི་འདེམས་ཐོན་བྱུང་ཚར་བའི་གཞུག་ལ་ཡ་སྔས་མ་ཡིན་པ་ཡིན་ན་ཟླ་བ་གཅིག་གི་ནང་ལོགས་ལ་ཡ་ད་དམ་འབུལ་དང་འདི་གས་དེ་ཡོད་རེད། ད་ལྟའི་ཆ་ལ་ཡ་ཉི་མ་15འི་ནང་ལོགས་ལ་ཡ་ད་གང་ལྟར་དམ་འབུལ་དང་འདི་གས་དེ་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ད་འདི་རང་བཞིན་གྱི་ཐུང་དུ་འགྲོ་ཡག་གི་གནས་སྟངས་འདུག་ཟེར་ནས་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན་ལགས། ལགས་སོ། བྱས་ཙང་ད་ཕལ་ཆེར་2016ལོ་ལ་ཡ་འོས་བསྡུ་ཆེན་མོ་འདི་ཕྱི་ཟླ་3པའི་ཕལ་ཆེར་ཚེས་18ལ་གནང་པ་ཡོད་རེད་བ་ལ། དེ་འདྲ་ངས་དྲན་གསོ་བྱས་པ་ཡིན་ན། ལགས་རེད་ལགས་རེད། ད་ལོའི་ཕལ་ཆེར་2021གི་ཕྱི་ཟླ་3པའི་གི་ད་ཚེས་གྲངས་དེ་འདྲའི་ཡས་ཡས་ཅིག་ཉེ་འཁོར་ཅིག་ལ་ཡ་གནང་ཡས་ཕལ་ཆེར་ཏན་ཏན་རྣམ་པ་འབད་བརྩོན་གནང་གི་ཡོད་ཀྱི་རེད་བ། ད་འདི་ད་ལྟ་ང་ཚོ་འདིའི་སྐོར་ལ་ཡ་ད་ངས་དེ་ལ་ཡ་ཞུ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་དེ་ལ་ཡ་དཀའ་སྡུག་གནང་ངིན་གང་ལྟར་ཐུགས་ཐག་ཚང་མ་བཅད་ནི་གཞི་ནས་ད་གང་ལྟར་ག་ཅིག་ང་ཚོས་མ་སྙན་སེང་ཞུ་ཡ་རང་རེད་བ། ལགས་འོང་རྣམ་རྒྱལ་ལགས། ད་ཡིན་ན་ཡང་ཁོང་ད་དཔེར་ན་འོས་བསྡུ་སྒྲིག་གཞིའི་ནང་ལ་ཡ་ད་ལྟ་དཔེར་ན་སྲིད་སྐྱོང་གི་ལས་ཁུར་གྱི་ཡུན་ཚད་དང་ད་ག་ནང་བཞིན་སྤྱི་འཐུས་རྣམ་པའི་ཡུན་ཚད་འདི་དམ་འབུལ་གནང་ནས་ལོ་5འི་ནང་ཚུད་ལ་ཡ་ད་ཡིན་ཟེར་ནས་འདི་གསུངས་འདུག་ཨ། ལགས་རེད་ལགས་རེད་ལགས་རེད། དཔེར་ན་དཔེ་མཚོན་རབ་ཞུས་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་2016གི་སྤྱི་ཟླ་5པའི་ཚེས་གྲངས་ཕལ་ཆེར་ངས་དྲན་ཚོད་བྱས་པ་ན་17 18བཞིན་པ་དེ་འདྲ་ཅིག་ལ་ཡ་དམ་འབུལ་མཛད་སྒོ་གནང་ཡོད་དུས་ཙང་ནས་ད་དེ་དུས་ད་ད་ལོ་དཔེར་ན་2021གི་སྤྱི་ཟླ་5པའི་གི་ད་ཟླ་དཀྱིལ་ནང་ལ་ཡ་ལས་ཡུན་རྫོགས་འགྲོ་དུས་ཙང་ནས་དེ་དུས་ད་གང་ལྟར་སྲིད་སྐྱོང་གཏན་འཁེལ་གནང་ཟིན་པ་དགོས་ཀྱི་རེད་བ་ལགས། ལགས་རེད་ལགས་རེད་ལགས་རེད། ལགས་རེད། དུས་ཙང་ད་དེ་གང་ལྟར་འདིའི་གོང་གི་ཟླ་བ་གཅིག་གོང་ལ་ཡ་འོས་བསྡུ་ཟིན་པ་གནང་དགོས་ཀྱི་རེད་བ་ལགས། ལགས་རེད་ལགས་རེད། ལགས་སོ། དེ་ནས་ཁོང་ད་གོང་དུ་ངོ་སྤྲོད་གནང་བ་ནས་བྱས་ནས་ད་འོས་བསྡུ་སྒྲིག་གཞིའི་ནང་ལ་ཡ་ད་འོས་བསྡུ་ལས་ཁང་ལ་ཡིན་ནའི་རེད། འོས་མི་ཚོ་ཡིན་ནའི་རེད། འོས་འཕེན་མཁན་ལ་ཡིན་ནའི་ད་གང་ལྟར་ཅིག་དོ་སྣང་བྱེད་དགོས་གནད་དོན་གལ་ཆེ་ཤོས་འདི་དོན་ཚན་24དང་25དེ་རེད་ཤག 24འདི་ལས་དོན་བྱེད་ཕྱོགས་ཀྱི་ད་སྒྲིག་གཞི་བྱས། ཨ་ནི་25པ་འདི་མང་ཆེ་ཅིག་དེ་ད་གོང་ད་གིན་སྐུ་ངོས་རོབ་ཅིག་འགྲེལ་བཤད་གནང་སོང་། གང་ལྟར་འདི་གས་འདི་འགལ་འཛོལ་བྱུང་བ་ཡིན་ན་འདི་ལ་ཉེས་པ་བཏང་ཡས་ཀྱི་གནས་སྟངས་དེ་རེད་འདུག་བ། དེ་དུས་ཙང་ནས་ཅིག་འདས་པའི་ཉམས་མྱོང་ལ་ཡ་འདུག་བྱས་ནས་གཟིགས་པ་ཡིན་ན། ད་ཉེས་པ་བཏང་ཡས་མང་པོ་ཞེ་པོ་ཅིག་ཨ་ལས་དང་པོ་ཅིག་ཉེས་པ་བསགས་མཁན་དེ་ག་འདྲས་བསགས་ཡོད་མེད་འདི་རྩད་གཅོད་གནང་ཡས་འདི་ཡིན་དུས་ཙང་ནས་ཅིག་ཁོ་ཅིག་ཡིག་ཆའི་ནང་བལྟས་དུས་ཙང་ཁོ་ཅིག་བྱེད་བདེ་མདོག་ཁ་པོ་ཞིག་ཡོད་རེད་དེ། ཡིན་ན་ཡང་དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ་མང་པོ་ཅིག་ར་འཕྲོད་ཡས་དང་གནས་ཚུལ་ཤེས་རྟོགས་ཡོང་ཡས་ལ་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། འདི་ཚོ་རྣམ་པ་ཚོས་ཅིག་ལག་བསྟར་དངོས་གནས་ཚུལ་མཐུན་ཅིག་ལག་བསྟར་གནང་ཐུབ་ཡས་ལ་ཡ་ཐབས་ལམ་དང་འབད་བརྩོན་ཅིག་ག་རེ་གནང་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་ན། ངས་ཕྱི་ཟླ་8པའི་ཏ་རིག་5ཉིན་མོ་དེ་ལ་ཡ་ང་ཚོའི་འདིར་མར་ལ་ཡ་ཡོངས་ཁྱབ་ཀྱི་ད་གང་ལྟར་ཅིག་ཕྱི་ལོ་2021ལོའི་གི་ད་གང་ལྟར་ཅིག་སྲིད་སྤྱིའི་འོས་བསྡུ་ཆེན་མོའི་གི་གསལ་བསྒྲགས་དེ་ཚོ་ཞུས་པ་རེད། ཞུས་པ་དང་མཉམ་དུ་ལ་ཡ་ཨ་ནི་གང་ལྟར་ཅིག་གི་འོས་གཞི་བཞེངས་མཁན་ཚོ་ལ་ཡ་ང་ཚོ་དོན་ཚན་12ཀྱི་ཐོག་ལ་ད་གང་ལྟར་ཅིག་གི་གནས་སྟངས་དགོངས་པ་བཞེས་དགོས་རེད་ཟེར་བཞིན་མར་ལ་ང་ཚོས་ཡོངས་ཁྱབ་ཏུ་ཟིན་ཞུས་ཡོད། བྱེད་དུས་ཙམ་པ་ལ་ད་དེ་ཚོ་ནང་ལ་ཡ་གསལ་པོ་རེད། བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་འོས་གཞི་བཞེངས་མཁན་དཔེར་ན་སྲིད་སྐྱོང་གི་འོས་གཞི་བཞེངས་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་འོས་གཞི་བཞེངས་མཁན་ཡིན་པ་ཡིན་ནའི་རེད། དེ་གས་དེ་ཚང་མའི་ངོས་ནས་ད་གང་ལྟར་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། སོ་སོ་སོའི་གང་ལྟར་ཅིག་གི་ཕ་གིར་གཏམ་བཤད་རེད། ད་ག་ནང་བཞིན་སྦྱར་ཡིག་རེད། ཡིག་ཆ་འགྲེམས་སྤེལ་རེད། སོ་སོ་སོའི་གི་ད་གང་ལྟར་ཅིག་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡིན་པ་ཡིན་ནའི་རེད། དྲིལ་བསྒྲགས་བྱེད་ཡ་དེ་གས་ཆ་ཚང་ཆོག་གི་རེད། ད་ཡིན་པ་ཡིན་ནའི་གི་ད་གང་ལྟར་མི་ཕར་ཕྱོགས་འདི་གི་སྒེར་གྱི་གཤིས་ཀ་ལ་ཡ་ད་གང་ལྟར་ང་ཚོའི་གི་ཨ་ནི་གང་ལྟར་འཁྱོག་བཤད་བྱེད་ཡ་གི་གནས་སྟངས་རིགས་འདི་གི་འདི་འགྲིག་མ་རེད་ཟེར་ནས་འདི་ང་ཚོས་ད་གང་ལྟར་གསལ་པོ་བྱས་ནས་ཞུས་ཡོད་རེད། བྱས་ཙང་འདི་གཅིག་རེད། གཉིས་པ་དེ་ལ་ཡ་ད་གང་ལྟར་ས་གནས་ག་པར་ཕེབས་པ་ཡིན་པ་ཡིན་ནའི་གི་ད་གང་ལྟར་ཡིག་ཆ་དང་འདི་གས་འདི་ག་རེ་གནང་གི་ཡོད་པ་ཡིན་ནའི་འདི་གས་འདི་གི་ད་གང་ལྟར་ཅིག་དངོས་གནས་གི་ད་གང་ལྟར་ཅིག་ས་གནས་འོས་བསྡུའི་འགན་འཛིན་འདི་ཡ་ད་གང་ལྟར་ཅིག་སྙན་སེང་དགོས་རེད་ཟེར་ནས་ང་ཚོ་འདི་ཞུས་ཡོད་རེད་བ། བྱེད་དུས་ཙམ་པ་ལ་ཡ་ད། དབུས་ཀྱི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ནའི་དེ་ལ་ཡ་རྡ་རམ་ས་ལ་ལ་ཡ་ས་གནས་འོས་བསྡུའི་འགན་འཛིན་ཡོད་པ་རང་རེད། ད་ག་ནང་བཞིན་ས་གནས་གཞན་དག་ཁག་ཏུ་གནས་སྟངས་དུ་ཞུས་པ་ཡིན་པ་ཡིན་ནའི་ས་གནས་འོས་བསྡུའི་འགན་འཛིན་ཡོད་པ་རེད། འདི་གས་འདི་གི་ད་གང་ལྟར་ཅིག་གི་གཙོ་བོ་བྱ་ར་འདི་ས་གནས་ཕ་གི་ལ་འོས་བསྡུའི་འགན་འཛིན་རྣམ་པས་ཀྱི་གནང་གི་རེད་བསམ་གྱི་འདུག་ཡིན་དུས་ཙམ་པ་འདི་དང་མཉམ་དུ་ལ་ཡ་ད་ཡང་ཅིག་འདི་ནང་ལ་ཡ་ཏོག་ཙམ་མ་འཐུས་པ་དང་འདི་འདྲའི་གནས་སྟངས་ཡོང་གི་ཡོད་པ་ཡིན་ན་དེ་ལ་ཡ་ད་དབུས་ཀྱི་བྱ་ར་ཞུ་དགོས་ཡ་འདི་འདྲའི་གནད་དོན་མང་པོ་ཡོང་སྲིད་ཀྱི་རེད། ཅིག་དངོས་གནས་དྲང་གནས་ཀྱི་ངལ་རྩོལ་ཡོད་དང་མེད་ཟེར་དེ་ང་ཚོས་ཞིབ་འཇུག་ཞུས་བྱས་བྱས་ནས་ཁོ་ཐོན་ཡག་གི་གནད་དོན་ཅིག་རེད། ཨ་ནི་ཞིབ་འཇུག་ཞུས་བྱས་ནས་ཐོན་གྱི་ཡོད་པ་ཡིན་པ་ཡིན་ན་ད་གང་ལྟར་དཔེར་25ལ་ཡ་ད་ལག་ལེན་བསྟར་དགོས་ཡ་དེ་ད་གི་མིའི་སྒྲིག་གཞི་ལ་ཡ་ང་ཚོ་དཔེར་ན་འོས་བཞེངས་མཁན་ངོས་ནས་ཡིན་པ་ཡིན་ནའི་བརྩི་བཀུར་གནང་དགོས་རེད། འོས་འཕེན་མཁན་ངོས་ནས་ཡིན་པ་ཡིན་ནའི་བརྩི་བཀུར་གནང་དགོས་རེད། འོས་བསྡུ་ལས་ཁང་ངོས་ནས་ཡིན་ནའི་བརྩི་བཀུར་གནང་དགོས་རེད། ད་ག་ནང་བཞིན་གྱི་ད་གང་ལྟར་སུ་ཡིན་པ་ཡིན་ནའི་ད་གང་ལྟར་སྒྲིག་གཞི་དེ་ཨ་མ་གཞི་ལ་ཡ་བཅོལ་བྱས་བྱས་ནས་དེ་ནས་ཕེབས་དགོས་ཡ་གི་གནད་དོན་ཅིག་ཡིན་དུས་ཙམ་པ་ལ་ཡ། ད་འདིའི་ཐོག་ལ་ཡ་ད་གང་ལྟར་ཅིག་གི་སྔས་མ་ཡིན་པ་ཡིན་ན་ད་ཅིག་དུ་བ་ལ་ཡ་དུ་ག་འགལ་འཛོལ་བྱས་པ་ཡིན་པ་ཡིན་ན་འདི་ལ་དཔག་པའི་ཡང་གང་ལྟར་ཅིག་ང་ཚོས་ཉེས་ཆད་རབ་ཏུ་ག་རེ་བྱེད་དགོས་རེད་ཟེར་དེ་ཚོ་ནང་ལོགས་ལ་ཡ་གསལ་ཁ་ཞེ་པོ་མེད་པའི་དེ་བཟོ་ཡོད་རེད། ད་ད་ལྟའི་ཆ་ལ་ཡ་འདི་གསལ་ཁ་དོད་པོ་ཡོད་དུས་ཙམ་པ་ལ་ཡ་ཡང་གལ་སྲིད་འགལ་འཛོལ་དེ་འདྲ་ཡོང་མདོག་ཁ་པོ་མ་རེད་ལ། ཡང་འགལ་འཛོལ་ཡོང་པའི་གི་ཆ་གི་གནས་ གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན། འདི་ལ་ཡ་ད་དཔག་པའི་གང་ལྟར་གང་ཡིན་པ་ཡིན་ནའི་ཨ་ནི་ང་ཚོས་ད་ལྟ་25་ནང་བཞིན་བྱས་ནས་ཕྱག་རྟགས་བཏང་བྱས་ཕེབས་ཀྱི་རེད་ཟེར་འདི་ཞུ་ཡ་ཡིན་ནོ། ལགས་སོ། དེ་ནས་ཁོང་ད་ད་ལྟ་ཅིག་བསྐྱར་བཅོས་འདིའི་ནང་ལ་ཡ་གནད་འགག་ག་སུ་ད་མང་ཚོགས་ཀྱི་དོ་སྣང་བྱེད་ཡའི་གནད་དོན་གལ་ཆེ་ཤོས་གཅིག་འདི་ཅིག་ཆོལ་ཁ་གསུམ་དང་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་སོགས་པའི་གི་གང་ལྟར་འོས་མི་ཅིག་མིང་འདོན་གནང་ཡས་ཀྱི་འདི་གནང་ཆོག་མེད་པའི་ད་འགྱུར་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆར་ད་འདུག་བྱས་གནས་ཚུལ་ཡོང་སྟངས་བལྟས་པ་ཡིན་ན་ཕལ་ཆེར་དེ་འདྲའི་མེད་པའི་བཟོ་འདྲ་པོ་ཅིག་རེད་ཤག་ད་ཡིན་ན་ཡང་འདིའི་གི་སྒྲིག་གཞི་དོན་ཚན་འདིའི་ནང་ལོགས་ལ་ཡ་གཤམ་དེ་ལ་ཡ་ཨ་ནི་ཅིག་ཚོགས་པ་སྐྱིད་སྡུག་ལ་སོགས་པའི་གི་བགྲོ་གླེང་གོ་སྒྲིག་བྱས་པའི་ནང་ལ་ཡ་ཨ་ནི་འོས་མི་ཚོ་ཕེབས་ཆོག་གི་རེད་ཟེར་ཅིག་ཡང་གསལ་ཡོང་གི་འདུག་བ། དུས་ཙང་ནས་འོས་མི་བཏོན་མ་ཆོག་པ་ཡིན་ན་ཨ་ནི་བགྲོ་གླེང་དང་དེ་གའི་གོ་སྒྲིག་བྱེད་ཡས་འདི་བྱས་པ་ཡིན་ན་ཡང་ཅིག་གི་ག་རེ་ཟེར་དགོས་རེད། ཚོགས་པ་སྐྱིད་སྡུག་དང་འདི་ཚོའི་གི་བགྲོ་གླེང་གོ་སྒྲིག་གནང་བ་འདི་ཚོའི་ཐོག་ནས་ཕྱོགས་ཞེན་དང་དེ་འདྲའི་གནས་ཚུལ་དེ་འདྲའི་ཡོང་མ་སྲིད་པ་མ་རེད་བ། བྱས་ཙང་འདི་གཉིས་གཉིས་བར་དུ་ལ་ཡ་འགལ་ཟླ་ཅིག་ཡོད་པ་ཅིག་གཟིགས་ཀྱི་འདུག་གས། ཡང་འདི་སྟངས་འཛིན་གནང་ཕྱོགས་འདི་ག་འདྲས་གནང་རྩིས་ཡོད་ན། ད་འདི་ནང་ལོགས་ལ་ཡ་འགྱུར་འགྲོས་ཀྱི་གནས་སྟངས་རབ་ཏུ་གཉིས་རེད་བསམ་གྱི་འདུག་ངས་འདུག་ས་དུས་ཙམ་པ་ལ་རེད་བ། དང་པོ་དེ་ལ་ཡ་ད་གང་ལྟར་ཅིག་གི་ཕ་གི་ང་རང་ཚོ་གི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཁག་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྐྱིད་སྡུག་འདི་གས་འདི་གི་ངོས་ནས་ད་གང་ལྟར་འོས་གཞི་བཏོན་ཆོག་གི་མ་རེད། རྒྱབ་གཉེར་བྱེད་ཆོག་གི་མ་རེད། ད་གང་ལྟར་གནད་དོན་རབ་རྡོག་རྡོག་འདི་རེད། ད་འདི་གི་འོག་དེ་ལ་ཡ་ཁ་པ་དེ་ལ་ཡ་གང་ལྟར་ག་རེ་ཡོད་རེད་ཟེར་ན། ཡང་འདི་འདྲའི་གི་ངོས་ནས་གང་ལྟར་ཅིག་གི་འདུག་པ་ལ་ཡ་གང་ལྟར་ཅིག་མི་སོ་སོའི་གི་སྔོན་མ་བྱས་པ་དང་ད་ག་ནང་བཞིན་གྱི་བྱེད་འཆར་གྱི་གནས་སྟངས་འདི་འདྲའི་སྐོར་ལ་ཡ་བཤད་པ་ཡིན་མིན་འདི་གས་དེ་བཤད་ཆོག་གི་ཡོད། ཡིན་པ་ཡིན་ནའི་གི་ནི་སྒེར་གྱི་མི་གཤིས་ལ་ཡ་སྐྱོན་བརྗོད་བྱེད་ཆོག་གི་མེད་ཟེར་ཡོད་རེད་ད། བྱས་ཙང་ད་འདི་ཡིན་དུས་ཙམ་པ་ད་འདི་དཔེ་གསལ་པོ་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་སུ་ཡིན་པ་ཡིན་ནའི་གང་ལྟར་གསུང་ཡག་འདི་གས་དམངས་གཙོའི་ནང་ལོགས་ལ་སྐུ་དབང་ཡོད་པ་དེ་ང་ཚོ་སྨྲ་བརྗོད་རང་དབང་དེ་ཡོད་པ་རང་རེད། ད་འདི་ལ་བཀག་སྐྱིལ་སུ་གང་གནང་གི་ཡོད་མ་རེད། ཡིན་པ་ཡིན་ནའི་གི་ཡང་གཅིག་གི་ཕ་གི་ལ་དྲང་པོ་མིན་པའི་གནད་དོན་ཆགས་ཡ་ཐོག་ལ་ཡ་གནད་དོན་སླེབས་དུས་ཙམ་པ་ལ་ཡ་ད་གང་ལྟར་སྒྲིག་གཞི་ནང་ལ་ཡ་བཀག་གི་ཡོད་རེད། དེ་བཀག་པ་འདི་ལ་ཡ་ཨ་ནི་གང་ལྟར་གཅིག་གི་འོས་གཞི་བཞེངས་མཁན་ངོས་ནས་ཡིན་པ་ཡིན་ནའི་རེད། འོས་འཕེན་པའི་ངོས་ནས་ཡིན་པ་ཡིན་ནའི་རེད། ཚང་མས་གི་བརྩི་བཀུར་ཅིག་གནང་བྱས་ཕྱིན་པ་ཡིན་པ་ཡིན་ན་འདི་ནང་ལ་རྙོག་དྲ་རབ་འདི་འདྲ་གང་ཡོང་མ་རེད་བསམ་གྱི་འདུག་ལགས། དེ་ནས་ཁོང་ད་འོས་བསྡུ་གྲངས་བཤེར་གནང་ཕྱོགས་འདི་ཐོག་ལ་ཡ་ད་ཅིག་འདས་པའི་དུས་ཚོད་ལ་ཡ་དཔེར་ན་ད་ཅིག་རྒྱ་གར་དང་བལ་ཡུལ་དུས་ཚོད་ནང་ལ་ཡིན་ན་ཁོ་ཅིག་ས་གནས་ས་གནས་ལ་ཡ་ད་བོད་པ་ཚོ་གང་ག་འདུས་སྡོད་ས་གནས་གཅིག་ཡིན་དུས་ཙང་ནས་དཀའ་ངལ་ཞེ་དྲག་འཕྲད་ཡོད་མ་རེད། ད་ད་ལྟའི་འོས་བསྡུ་གི་སྒྲིག་གཞི་འདི་ནང་ལ་ཅིག་ག་རེ་གསལ་ཡོང་འདུག་ཟེར་ན། བོད་མིའི་གནས་འཁོད་ས་གནས་སོ་སོའི་ནང་ལ་ཡ་ཨ་ནི་འོས་བསྡུ་ལས་ཁང་རེ་དགོས་ཀྱི་རེད་ཅེས་གསལ་ཡོང་གི་འདུག་ཨ། འདི་ཡོད་དུས་ཙང་ནས་འདི་བྱང་ཨ་མི་རི་ཀ་རེད། ཡུ་རོབ་རེད། ཨོ་སི་ཁྲེ་ལི་ཡ་རེད། འདི་ཚོའི་ནང་ལ་ཡ་འདི་བོད་མིའི་འདུས་སྡོད་ས་གནས་ཟེར་འདི་གོ་བ་ག་རེ་ལེན་དགོས་རེད། ཨ་ནི་དཔེར་ན་འོས་བསྡུ་གྲངས་བཤེར་བྱེད་པའི་སྐབས་ལ་ཡིན་ནའི་དཔེར་ན་ད་ཅིག་གི་འོས་བསྡུ་གི་ས་གནས་འོས་བསྡུ་གི་ད་ཚོགས་མི་འདི་གས་དེ་བརྒྱ་ཆ་ལ་སོགས་གང་ལྟར་ཆ་བགོས་ཡོད་པ་ནང་བཞིན་བྱས་ནས་འཛོམས་ནས་གྲངས་བཤེར་བྱེད་དགོས་གནས་སྟངས་དེ་འདྲ་ཞིག་འདུག་བ། ཙང་འདི་ཚོ་ད་ལྟ་འདི་ག་འདྲས་ཟེར་དགོངས་ཅིག་གསལ་བཤད་ཞིག་གནང་བ་ཡིན་ན། རྣམ་རྒྱལ་ལགས། འདི་ནང་ལོགས་ལ་ཡ་ད་ལྟ་འདི་རེད་བ། དཔེར་ན་ང་ཚོ་ད་ལྟའི་ཆ་ལ་ཡ་བྱས་པ་ཡིན་པ་ཡིན་ན། ད་གང་ལྟར་ཅིག་གི་ས་གནས་འོས་བསྡུ་ལས་ཁང་ཁག་57་ཡོད་རེད་བ། 57་ཡོད། ཨ་ནི་དཔེར་ན་ད་བྱང་ཨ་རི་དང་ཁེ་ན་ཌ་འདྲ་བོ་ཅིག་བྱས་པ་ཡིན་ན་མཉམ་དུ་ལ་ཡ་འོས་བསྡུ་ལས་ཁང་གཅིག་མ་གཏོགས་གང་ཡོད་མ་རེད། གང་ལྟར་ནི་དངོས་ཡོད་གནས་སྟངས་རབ་འདུག་ཟིན་རེད། འདི་རེད། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་ཅིག་གི་འདི་འདྲའི་གི་ས་ཁུལ་རྒྱ་ཁྱོན་ཆེན་པོ་ཡོད་པ་རྒྱལ་ཁབ་གསུམ་བཞི་མཉམ་དུ་ལ་འདུས་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་དཔེར་ན་ས་གནས་འོས་བསྡུའི་འགན་འཛིན་གཅིག་གི་འོག་ལ་ཡ་ཡོད་པ་འདི་འདྲའི་ཡང་ང་ཚོ་ལ་ཡ་ཡོད་རེད། བྱས་ཙང་གནད་དོན་རབ་འདུག་ཟིན་རེད། འདི་འདྲའི་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་འདི་ནང་ལ་སྒྲིག་གཞི་ནང་ལོགས་ལ་ཡ་གང་ལྟར་ག་རེ་གསལ་པོ་གསལ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་གྲངས་བཤེར་བྱས་པའི་སྐབས་ལ་ཡ་འོས་བསྡུའི་འགན་འཛིན་ལས་རོགས་ད་ག་ནང་བཞིན་གྱི་ཚོགས་མི་འདི་གས་དེ་འཛོམས་དགོས་རེད། ཡང་ཚོགས་མི་གལ་སྲིད་འཛོམས་ཐུབ་ལ་མ་ཐུབ་གནས་སྟངས་འདི་འདྲ་ཆགས་པ་ཡིན་པ་ཡིན་ན་གསུམ་ཆ་གཉིས་ངེས་པར་དུ་ད་གང་ལྟར་འཛོམས་དགོས་རེད། འདི་འཛོམས་པ་དང་ཡང་གྲངས་བཤེར་དེ་ཆོག་གི་རེད། དེ་མེད་ན་གྲངས་བཤེར་འགོ་འཛུགས་ཀྱི་གནས་སྟངས་ཆོག་གི་མ་རེད་ཟེར་ཡ་གི་གནད་དོན་རབ་དེ་འདི་རེད། བྱེད་དུས་ཙམ་པ་ལ་ད་དེ་གས་དེ་ས་གནས་ལ་བབས་པའི་གི་ད་གང་ལྟར་ང་ཚོ་ད་ལྟའི་ཆ་ལ་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་གི་ད་གང་ལྟར་ཅིག་ས་གནས་སོ་སོའི་དཀའ་ངལ་ག་འདྲས་ཡོད་མེད་འདི་གས་དེ་གནས་སྟངས་ཐོག་དེ་རྟོག་ཞིབ་ཞུས། འདི་ངོས་ནས་གང་ལྟར་ང་ཚོ་གྲ་སྒྲིག་རབ་དེ་ག་ལ་གང་འཚམ་དུ་ཞུས་ཟིན་པ་ཡིན། བྱེད་དུས་ཙམ་པ་ལ་ད་གཙོ་བོ་དེ་འོས་བསྡུའི་སྒྲིག་གཞི་དང་ང་ཚོ་འགལ་ཡ་གང་ཡོད་མ་རེད། བྱེད་དུས་ཙམ་པ་ལ་འདི་མ་འགལ་བའི་ཐོག་ནས་ཨ་ནི་གང་ལྟར་བྱ་ཐབས་བྱེད་འོས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་འདི་གས་དེ་ཨ་ནི་ས་གནས་ཀྱི་ཐོག་ནས་སྐུ་ངལ་ག་རེ་འདུག་པས། ཨ་ནི་འོས་བསྡུ་ལས་ཁུངས་ནས་གང་ལྟར་མཐུན་འགྱུར་རབ་ག་རེ་ཞུ་ཐུབ་ཡ་འདུག་པས། འདི་གས་དེ་གནས་སྟངས་བལྟས་བྱས་བྱས་ནས་ཨ་ནི་ང་ཚོ་ག་ལ་གང་འཚམ་གང་ལྟར་མར་ལ་ཡ་གསལ་པོ་རབ་འདུག་ཟིན་ཞུས་ཡོད་ཟིན་འདི་ཞུ་ཡ་ཡིན་ལགས། དེ་ནས་དཔེར་ན་ཅིག་གི་དེ་སྔ་ཅིག་གི་2016་གི་འོས་བསྡུའི་སྐབས་ལ་ཆ་མཚོན་པའི་དཔེར་ན་བྱང་ཨ་རི་ལ་མཚོན་པ་ཡིན་ན་ཅིག་གི་ས་ཁུལ་དཔེར་ན་ཅིག་ད་ས་གནས་སྤྱི་མཐུན་ཚོགས་པ་ཕལ་ཆེར་20 རྩ་གྲངས་ཅིག་ཡོད་རེད། ཨ་རི་དང་ཁེ་ན་ཌ་གཉིས་ཀ་ནས་ཡོད་དུས་ཙང་ནས་ད་ས་ཁུལ་སོ་སོའི་ནང་ལ་ཡང་འོས་བསྡུ་བྱས་པ་དེ་གའི་དེ་འོས་ཤོག་དེ་གའི་གང་ག་ལོ་གང་ལྟར་ ཡང་མིན་ན་དྲ་ཐོག་ནས་ཝ་ཤིང་ཊོན་ཌི་སི་ལ་ཚུར་བཏང་གནང་དགོས་ཀྱི་ཡོད། ཡང་མིན་ན་མི་ཁྱེར་ནས་མར་མི་རང་གིས་མཉམ་དུ་བསྣམས་ནས་མི་གང་ལྟར་དངོས་སུ་ཕེབས་དགོས་ཡའི་གནས་སྟངས་ཆགས་བསྡད་དུས་ཙང་ནས་ཅིག་དེ་ཚོའི་གྲས་དེ་གས་དེ་ཅིག་འོས་ཤོག་དཔེར་ན་དྲ་ཐོག་ནས་བཏང་པ་ཡིན་ན་བརླག་ཡས་ལ་སོགས་པ་དང་དེ་འདྲའི་དཀའ་ངལ་ག་རེ་ན་འཕྲད་སྲིད་པ་རེད། དེ་འདྲའི་ཐོག་ལ་ཡ་དཔེར་ན་འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་སྐབས་ལ་ཡ་ཕལ་ཆེར་མང་ཚོགས་ནས་འདི་ཐོག་ལ་ཡ་ཅིག་གི་དཔེར་ན་ད་དཔེར་ན་དངོས་ཡོད་གནས་ཚུལ་ལ་ཆ་མཚོན་པ་ཡིན་ནའི་བྱང་ག་རེ་ཟེར་ད་བོད་པའི་གི་བོད་མི་གནས་སྡོད་ཀྱི་ས་ཁུལ་ལ་ཆ་མཚོན་པ་ཡིན་ན་རྒྱ་བལ་གཉིས་ཀྱི་གཙོ་བོར་ཡ་གཙོ་འདོན་བྱས་ནས་སྒྲིག་གཞི་བཟོས་པ་ཡིན་ན། འདི་ཅིག་ཡུ་རོབ་དང་བྱང་ཨ་རི་ནང་ཡོད་པའི་མང་ཚོགས་ད་ཅིག་མང་ཚོགས་རེད། ད་ག་ནས་འོས་བསྡུ་ལས་དོན་ཐོག་ལ་ཏན་ཏན་དཀའ་ངལ་འཕྲད་དེ་འགལ་རྐྱེན་དེ་འདྲ་འཕྲད་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་དུས་ཙང་ནས་དེ་ཚོ་ཐོག་ལ་ཡ་ཅིག་གཅིག་བྱས་ན་འོས་བསྡུ་སྒྲིག་གཞི་ལ་ཡ་རྣམ་པ་ཚོ་བསྐྱར་བཅོས་ཀྱི་བསམ་འཆར་ཕུལ་ཡས་དེ་འདྲའི་ཆ་རྐྱེན་ཏན་ཏན་ཡོད་ཀྱི་རེད། དེ་འདྲའི་ཐོག་ལ་དགོངས་པ་བཞེས་གནང་དགོས་ན་ག་འདྲ་ཡིན་ན། ད་ལྟ་ག་འདྲ་འདི་དཀའ་ངལ་ཆེན་པོ་ཅིག་རེད་འདུག་བ། ལགས་འོང་རྣམ་རྒྱལ་ལགས། ད་འདི་ཁྱེད་རང་གསུངས་པ་ནང་བཞིན་དངོས་ཡོད་ཐོག་ནས་བྱས་པ་ཡིན་ན་དཀའ་ངལ་ཡོད་པའི་གི་གནད་དོན་ཞིག་ཏན་ཏན་རེད། འདིའི་ཐོག་ལ་ཡིན་པ་ཡིན་ནའི་ད་དཔེར་ན་ས་གནས་དང་དབུས་ཀྱི་བར་དུ་ལ་ཡ་ཕལ་ཆེར་ཟླ་བ་བཞི་ལྔ་ད་གང་ལྟར་ཅིག་ང་ཚོའི་འདོན་པ་ལ་ཕར་ཚུར་བཀའ་བསྡུར་ཞུས་བྱས་བཞིན་ད་གང་ལྟར་ག་འདྲ་ཟེར་ནས་དྲག་ག་ཡོད་མེད་འདི་གའི་འདི་གནས་སྟངས་བལྟས་བཞིན་ད་ལྟ་བསམ་ཞིབ་རུབ་ཀྱི་གནས་སྟངས་རབ་འདུག་སེ་ཞུ་མུས་ཀྱི་གནས་སྟངས་འདུག་སེ་ཆགས་བསྡད་ཡོད་ཟེར་བ། ཆགས་བསྡད་ཡོད་ཡིན་ན་གང་ལྟར། ད་ལྟ་རྣམ་རྒྱལ་ལགས་གསུང་ཡ་བྱས་པ་ཡིན་པ་ཡིན་ན་ད་གང་ལྟར་སྒྲིག་གཞི་བཟོ་དགོས་རབས་འདི་གས་དེ་ད་ཅིག་གི་རྒྱ་བལ་འབྲུག་གསུམ་གཙོ་རྒྱུག་གི་གནས་སྟངས་མ་གཏོགས་ད་གང་ལྟར་ཅིག་ཕྱི་རྒྱལ་ཁག་ལ་ཡ་ད་ཞེ་དྲག་ཐུགས་སྣང་མེད་པ་བཟོ་འདི་འདྲའི་བཀའ་གནང་ཞིག་འདི་འདྲའི་ད་ཕལ་ཆེར་ཡིན་མདོག་ཁ་པོ་མ་རེད་བསམ་འདུག་རེད་བ། སྤྱི་འཐུས་ཙམ་ད་ཁྱོན་ཡོངས་ཀྱི་གང་ལྟར་ཅིག་གི་ག་འདྲས་ནས་གནས་བབ་ཅིག་ཆགས་ཀྱི་ཡོད་པ་ཡིན་ན་འདི་ལ་ཡ་དགོངས་པ་བཞེས་བྱས་ནས་ནི་སྤྱི་འཐུས་ལྷན་ཁང་ངོས་ནས་ད་གང་ལྟར་བསྐྱར་བཅོས་གནས་སྟངས་གནང་དགོས་ཡ་འདི་གས་ཚང་མ་ཐོག་ལ་ཡ་དགོངས་གཞི་ཏན་ཏན་གནང་ཡོད་རེད་བསམ་གྱི་འདུག་ད་བྱེད་དུས་ཙམ་པ་ལ་ཡ། ད་འདི་གཅིག་གི་སྒྲིག་གཞིའི་གི་གནས་སྟངས་འདི་ག་ཚོད་ཡག་པོ་ཞིག་བཟོས་ཡོད་པ་ཡིན་པ་ཡིན་ནའི་འདི་ལ་ཡ་ད་གང་ལྟར་དུས་ཚོད་ཀྱི་འགྱུར་བ་གི་ཆ་ནས་རེད་བ། ད་དཔེར་ན་སྔས་མ་འདྲ་བོ་གནས་སྟངས་ཆགས་པ་ཡིན་པ་ཡིན་ན་70 80ནང་ནས་ཡིན་པ་ཡིན་ན་ད་ཕྱི་རྒྱལ་ལ་ཡ་ད་གང་ལྟར་ཅིག་ཕ་གིར་ལ་ཡ་འོས་བསྡུ་ཚོགས་ཆུང་བཙུགས་ཟེར་དུས་ཙམ་པ་ལ་ཕལ་ཆེར་རྣ་བར་མ་འགྲོ་བའི་བཟོ་ཞིག་གནས་སྟངས་ཆགས་བསྡད་ཡོད་རེད་བ། ད་དཔེར་ན་ད་ལྟའི་ཆ་ལ་ཡ་གནས་སྟངས་ཆགས་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་ཕྱི་རྒྱལ་ནང་ལ་ཡ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཕར་ལ་གནས་སྤོས་ཕེབས་བྱས་བྱས་ད་གང་ལྟར་ཅིག་གི་ས་ཁུལ་དཔེར་ན་བཙུགས་པ་གཅིག་དེ་ཡ་མ་འགྲིག་པ་བྱས་བྱས་ད་གང་ལྟར་ག་འདྲས་ཟིན་བྱེད་དགོས་འདི་འདྲས་ཀྱི་གནད་དོན་ཆགས་བསྡད་ཡོད་རེད། འདི་གས་དེ་ལ་ཡ་ད་གང་ལྟར་ཅིག་གི་ཕ་གིའི་ས་གནས་དང་དབུས་གཉིས་ཀ་གི་ངོས་ནས་གང་ལྟར་ཅིག་བསམ་ཞིབ་གནང་དེ་ནས་ཀྱི་དུང་སྐུ་ངལ་རྦད་དེ་ཛ་དྲག་ཞེ་པོ་དེ་འདྲས་ཀྱི་གནས་སྟངས་འཕྲད་ཀྱི་ཡོད་པ་དང་དེ་འདྲས་ཆགས་ཡོད་པ་ཡིན་ན་ང་ཚོ་སྒྲིག་གཞི་འདི་མིས་བཟོས་པའི་གི་སྒྲིག་གཞི་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་བསྒྱུར་བཅོས་ཏན་ཏན་གནང་ཡ་ཡོད་རེད། དཔེར་ན་ད་ལྟ་བར་དུ་ལ་ཡིན་པ་ཡིན་ན་བསྐྱར་བཅོས་ཐེངས་20 རྩ་གྲངས་འདུག་ཟིན་ཕེབས་ཡོད་རེད། ད་དུང་ཡིན་པ་ཡིན་ན་བསྐྱར་བཅོས་ཕེབས་སྲིད་པ་རེད། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་ད་སྐུ་ངལ་ཏན་ཏན་ཡོད་རེད། ད་དཔེར་ན་ད་ལྟ་འདི་གི་སྒྲིག་གཞི་འགྱུར་བ་འདིའི་ནང་ལོགས་ལ་ཡ་གནད་འགག་ཆེ་གཅིག་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། སྔས་མ་ཡིན་པ་ཡིན་ན་ས་གནས་ཁག་ནང་ལོགས་ལ་ཡ་ཟུར་དཔང་འདི་ད་གང་ལྟར་གཅིག་གཉིས་གསུམ་དེ་འདྲའི་བསྐོ་ཡག་གི་ལམ་ལུགས་ཅིག་ཡོད་རེད། དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་ཡིན་པ་ཡིན་ན་ཟུར་དཔང་རེ་མ་གཏོགས་བསྐོ་ཆོག་མེད་ཟེར་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་ཟུར་དཔང་གི་རྩིས་གཞི་འདི་ད་གང་ལྟར་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ད་གང་ལྟར་གསུམ་གང་ལྟར་འོས་བསྡུ་ཚོགས་ཆུང་ག་པར་ཡོད་པ་ཡིན་ན་འདི་ལ་ཡ་ད་གང་ལྟར་གསུམ་ལས་མ་ཉུང་བ་ཅིག་ཨ་ནི་ཟུར་དཔང་དགོས་ཡོད་ཟེར་ཡ་འདི་གི་འདི་ད་གང་ལྟར་འགྱུར་བ་གི་གནས་སྟངས་འདུག་སེ་གནང་ཡོད་རེད་བ། གནང་ཡོད་རེད། ཨ་ནི་བྱས་ཙམ་པ་ལ་ཡ་འདི་ལ་དཔག་པའི་གི་ང་ཚོ་གོམ་བགྲོད་རྒྱབ་བྱས་བྱས་ནས་ད་གང་ལྟར་ཕྲན་བུ་ཕྲན་བུ་སྐུ་ངལ་ཡོད་པ་དེ་འདྲའི་ཏན་ཏན་འདུག་སྟེ། ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་དབུས་དང་ས་གནས་ཀྱི་ངོས་ནས་ཀྱི་ད་གང་ལྟར་ཅིག་གི་གནད་དོན་དེ་ཚོ་ཐོག་ལ་ག་འདྲས་བྱེད་དགོས་ཡོད་མེད་དེ་གས་དེ་བསམ་ཞིབ་ཞུས་བྱས་བྱས་ནས་ཨ་ནི་ག་ལ་གང་འཚམ་གང་ལྟར་སངས་བྱས་བྱས་གནད་དོན་རབ་ཏུ་སུ་འགྲོ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་སྐུ་ངོ་དབང་འདུས་ཚེ་རིང་ལགས། དཔེར་ན་ད་འོས་མི་འདོན་ཕྱོགས་དང་དེ་ཚོའི་ཐོག་ལ་གནད་དོན་ལ་ཆ་མཚོན་པ་ཡིན་ན། སྤྱི་འཐུས་ཀྱི་ཐོག་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དང་བླངས་ཀྱི་ཆ་རྐྱེན་འདི་ཡོད་རེད། སྲིད་སྐྱོང་གི་འོས་བསྡུ་ནང་ལ་ཡ་དང་བླངས་ཀྱི་ཆ་རྐྱེན་འདི་ཡོད་མ་རེད། ད་ཡིན་ན་ཡང་ཅིག་གི་འདས་པའི་དུས་ལ་བྱུང་བ་ད་ལྟ་ཡང་ཡོང་བསྡད་ཀྱི་ཡོད་རེད། གང་ལྟར་སྔོན་འགྲོའི་འོས་བསྡུ་མ་ཚིག་འགོ་འཛུགས་མ་གནང་གོང་ནས་ད་འོས་མི་དེ་འདྲ་ཐོན་ཡོང་གི་ཡོད་རེད་བ། ད་འོས་མི་ཡིན་ཟེར་མཁན་ཅིག་གང་ལྟར་ད་འདི་གས་དེ་འོས་མི་ཟེར་གི་ཐ་སྙད་དེ་བེད་སྤྱོད་བཏང་བཞག་ན་འགྲིག་གི་ཡོད་རེད་ཡོད་མ་རེད། འདི་གས་དེ་ད་ཅིག་གི་དངོས་གནས་ཀྱི་སྒྲིག་གཞི་རང་ལ་ཡ་ཕར་བསམ་བློ་བཏང་པ་ཡིན་ན། སྲིད་སྐྱོང་གི་འོས་མི་འདི་སྔོན་འགྲོའི་འོས་གཞི་ཚར་ནས་ད་དངོས་གཞིའི་གི་ད་མ་ཅིག་འོས་བསྡུ་ལས་ཁང་ནས་མར་གསལ་བསྒྲགས་གནང་བའི་དངོས་གཞིའི་འོས་མི་ཅིག་གསལ་བསྒྲགས་གནང་པ་ཡིན་ན་གཞི་ནས་འོས་མི་ཆགས་ཡོང་གི་འདུག་བ། ལགས་རེད་ལགས་རེད། གི་དེ་གནང་ཕྱོགས་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ལམ་སྲོལ་རབ་ཅིག་དར་བསྡད་ཡོད་རེད་དེ། ཡིན་ན་ཡང་སྒྲིག་གཞི་ནང་ནས་འདི་ཚོ་ལ་ལམ་སྟོན་དང་གསལ་པོ་རིགས་ག་རེ་ཡིན་མིན་འདི་ཞེ་དྲག་གང་ཡང་མི་འདུག་བ། དེ་ཙང་འདི་ཚོ་ཅིག་འོས་བསྡུའི་ལས་དོན་ཐོག་ལ་ཡིན་ན་འགལ་རྐྱེན་ཡོད་སྲིད་པ་རེད། ད་ག་ནང་བཞིན་མང་ཚོགས་ལ་ཡིན་ནའི་མགོ་འཁྲུག་ཡ་དེ་འདྲའི་དཀའ་ངལ་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་བྱས་ཙང་འདི་ཚོ་ལ་རྣམ་པ་ཚོ་ཅིག་གཟིགས་ཚུལ་དང་འདི་ག་འདྲ་བརྗོད་ན། ལགས་རེད། ད་དེ་ད་ལྟ་ང་རང་ཚོ་རྒྱུན་འཇགས་རབ་ཅིག་ཆགས་བྱས་བྱས་ནས་ད་གང་ལྟར་ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ང་འོས་གཞི་ཡིན་ཟེར་ཡ་འདྲ་པོ་འདི་འདྲའི་གི་གནད་དོན་འདི་འདྲའི་ག་ལ་གང་འཚམ་འདུག་སེ་ང་ཚོ་ཐོན་ཡོང་གི་འདུག་བ། འདི་འདྲ་རེད། སྤྱིར་བཏང་ད་གང་ལྟར་སྒྲིག་གཞིའི་ནང་ལོགས་ལ་འདུག་ལྟ་དུས་ཙམ་པ་ལ་ཡ་འོས་གཞི་དེ་ཆགས་ཡ་ཡོད་མ་རེད། གང་ལྟར་ག་འདྲ་སེ་ཆགས་ཡ་ཡོད་མ་རེད་ཞུས་པ་ཡིན་པ་ཡིན་ན་འོས་གཞི་ག་དུས་ཆགས་ཀྱི་རེད། གང་ལྟར་ཅིག་གི་ཕ་གི་ལ་ཡ་དབུས་འོས་བསྡུ་ལས་ཁང་ནས་ཀྱི་སྔོན་འགྲོའི་གི་འོས་བསྡུའི་གནས་སྟངས་དེ་གའི་ཆ་ཚང་གྲུབ་བྱས་བྱས་ནས་ནི་གང་ལྟར་དེ་གའི་དེ་མར་ལ་ཡ་ད་གང་ལྟར་ཅིག་གི་ཕ་གིའི་འོས་གཞིའི་གནས་སྟངས་དེ་མར་ལ་བཏོན་ཡོང་དུས་ཙམ་པ་ནི་གཞི་ནས་འོས་གཞིའི་གནས་སྟངས་ཆགས་ཀྱི་རེད་མ་གཏོགས་འདི་ཆགས་ཡོད་མ་རེད་བསམ་གྱི་འདུག་ད་འདི་གང་ལྟར་ངས་འདུག་ཟེར་དུས་ཙམ་པ་ལ་ད་ལྟའི་ཆ་ལ་སྒྲིག་གཞི་ནང་ལ་གསལ་ཁ་དེ་ཙམ་ཡོད་མ་རེད། དེ་ཡིན་པ་ཡིན་ནའི་གང་ལྟར་འོས་མིའི་གི་གནས་སྟངས་འདི་ད་གང་ལྟར་ཅིག་ཡོང་ཆོག་པ་འདྲ་པོ་ཅིག་གི་གནས་སྟངས་རེད་བསམ་གྱི་འདུག་འདི་སྒྲིག་གཞི་དང་འགལ་བྱའི་གི་གནས་སྟངས་འདི་འདྲ་ཞེ་དྲག་མཁན་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་པས་འདི་མཐོང་མ་སོང་རེད་བ། བྱེད་དུས་ཙམ་པ་ལ་འདི་འདྲའི་གི་གནས་སྟངས་རེད། བྱེད་དུས་ཙམ་པ་ད་ཅིག་གི་ང་ཚོས་འོས་གཞི་འདི་ཡིན་འོས་གཞི་འདི་ཡིན་ཟེར་ཡ་གི་གནས་སྟངས་འདི་ཏོག་ཙམ་མེད་པའི་གནས་སྟངས་རུ་ཏོག་ཙམ་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུས་ན་བསམ་སོང་། སྔས་མ་ཡིན་པ་ཡིན་ན་ང་ཚོ་དང་བླངས་འདི་ད་གང་ལྟར་ཅིག་གི་སྔོན་འགྲོའི་གི་འོས་བསྡུ་བྱས་པ་དང་མཉམ་དུ་ལ་ཡ་མཉམ་དུ་མཉམ་དུ་རབ་ཅིག་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འགྲོ་ཡ་གནས་སྟངས་འདུག་ཆགས་ཀྱི་ཡོད་རེད། བར་སྐབས་དེ་ལ་ཡ་བར་ལམ་དེ་ལ་ཡ་ད་གང་ལྟར་སྐུ་ངལ་འཕྲད་འདི་འདྲའི་གི་གནས་སྟངས་ཆགས་ཅིག་འདི་འདྲའི་གི་རྐྱེན་པས་གི་དེ་ལ་ཡ་བསྐྱར་བཅོས་འདི་ནང་ལོགས་ལ་ཡ་གང་ལྟར་ག་རེ་གནང་ཡོད་རེད་ཞུས་པ་ཡིན་པ་ཡིན་ན། དང་བླངས་བཞག་མཁན་སུ་ཡོད་པ་ཡིན་པ་ཡིན་ནའི་རེད་བ། དང་བླངས་བཞག་མཁན་སུ་ཡོད་པ་ཡིན་པ་ཡིན་ནའི་འདི་གས་འདི་སྔོན་འགྲོའི་གི་འོས་མ་བསྡུ་བའི་གི་ཉི་མ་གཉིས་ཀྱི་གོང་ལ་ཐག་བཅད་ཚར་བ་དགོས་ཡོད་ཟེར་ཡོད་རེད་ད། བྱས་ཙང་ང་ཚོའི་གི་ལས་རིམ་ནང་ལོགས་ལ་ཡ་ཡིན་པ་ཡིན་ནའི་ང་ཚོས་སྒྲིག་ཡོང་གི་རེད་དེ། སྒྲིག་གཞི་ནང་ལ་ད་རིང་བསྐྱར་བཅོས་ནང་ལོགས་ལ་འདི་ཡང་གནད་འགག་རབ་ཆེན་པོ་རེད། བྱས་ཙང་པ་ལས་འདི་འདྲས་ཡིན་དུས་ཙམ་པ་ཡང་ཅིག་སྔོན་འགྲོ་བཞེས་མཁན་འདི་འདྲས་ཡོད་པ་ཡིན་པ་ཡིན་ན། ཨ་ནི་ཅིག་ཡང་ང་ཚོ་སྔོན་འགྲོའི་སྔས་མ་ནང་བཞིན་བྱས་བྱས་སྔོན་འགྲོ་མཉམ་དུ་ལ་ཡ་འགྲོ་ཆོག་གི་ཡོད་དགོངས་པ་ཡིན་ན་འདི་འགྲོ་ཆོག་གི་མི་འདུག་བྱས་ཙང་པ་ལ་ཡ་སྔོན་འགྲོའི་འོས་ཤོག་དེ་མ་བླུགས་པའི་ཉི་མ་གཉིས་ཀྱི་གོང་ལ་ཨ་ནི་དང་བླངས་སོ་སོ་སོའི་ལངས་མཁན་ཡིན་པ་ཡིན་ན་འདི་གས་འདི་གི་ད་བྱེད་སྒོ་རྣམ་གསུམ་ཅིག་ཡོད་རེད། འདི་གས་ཚང་མ་ཨ་ནི་ཐག་བཅད་ཟིན་པ་བྱས་བྱས་འདི་གས་དེ་ཨ་ནི་གང་ལྟར་ཡར་ལ་ཡ་ད་གང་ལྟར་ཅིག་དབུས་ལ་ཕུལ་ཚར་བ་འདི་འདྲའི་གནས་སྟངས་འདུག་སེ་འགོར་འདུག་འདི་གས་དེ་ང་ཚོ་རྩ་བའི་ཅིག་གི་འོས་བསྡུའི་གི་ལས་རིམ་ནང་ལ་མ་ཆ་ཚང་གསལ་འགོད་བྱས་ནས་ཡོང་གི་རེད་དེ། ཡིན་ནའི་ད་ལྟ་རིང་དེ་ད་ཅིག་ཨ་རིའི་རླུང་འཕྲིན་ཁང་ནས་མར་ལ་ཡ་ད་གང་ལྟར་ཅིག་རྒྱ་ཁྱབ་ཀྱི་འདུག་སེ་ཐོག་ནས་མར་གནས་ཚུལ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་འདི་གནད་འགག་ཆེན་པོ་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་དང་བླངས་བཞེས་མཁན་ཚོ་གི་ངོས་ནས་གང་ལྟར་ཉི་མ་གཉིས་ཀྱི་གོང་ལ་ཡ་ད་གང་ལྟར་ཅིག་འདི་གས་ཚང་མ་གྲུབ་དགོས་ཀྱི་འདུག་འདི་གས་ཚང་མ་རྣམ་པ་ཚོ་དགོངས་པ་བཞེས་དགོས་འདུག་དེ་ནས་དགོངས་མཐའ་མ་དེ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་འོས་བསྡུའི་གི་སྦིར་འདི་ལངས་ཟིན་ཡོད་དུས་ཙང་ནས་ད་ཅིག་འདས་པའི་དུས་ཚོད་ལ་ཡིན་ནའི་ད་ཅིག་ཆོས་ཁའི་གི་འཐེན་འཁྱེར་ལ་སོགས་པ་དང་དེ་འདྲའི་ཐོག་ལ་ཡ་མང་པོའི་གི་ད་སེམས་འཚབ་དང་དཀའ་ངལ་འཕྲད་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ད་ལྟ་འདུག་བྱས་ནས་བལྟས་དུས་ཙང་ནས་ད་ཅིག་གི་རྩ་བའི་མངོན་གསལ་དོད་པོ་དེ་གས་ཡོད་མ་རེད། ཡིན་ན་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་རྒྱ་དང་དེང་སང་ཡང་བོད་པའི་སྤྱི་ཚོགས་ནང་ལ་ཡ་སྒྲ་སྒམ་ཟེར་ཡ་ཅིག་བཟོས་ནས་བཏང་རེས་བྱེད་ཀྱི་ཅིག་གི་ལམ་སྲོལ་དར་དུས་ཙང་ནས་དེ་ཚོའི་ནང་ལ་ཡ་ད་ཅིག་གི་ཆོལ་ཁའི་གི་འཐེན་འཁྱེར་དང་འབྲེལ་བ་ཡོད་པའི་གི་སྐད་ཆ་དེ་འདྲ་མང་པོ་ཞེ་པོ་ཅིག་གླེང་སློང་བྱས་བསྡད་པ་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་དེ་ཚོ་ལ་ཡ་ཅིག་འོས་བསྡུ་ལས་ཁང་ནས་ཐད་ཀར་ཅིག་བཀག་འགོག་དང་དམ་དྲག་གནང་ཡས་ཀྱི་ཐབས་ལམ་དང་ཡོད་མ་རེད། ཡིན་ན་ཡང་ཅིག་ད་རེས་ཀྱི་འདི་བརྒྱུད་ནས་ཅིག་འོས་བསྡུ་ལས་ཁང་ནས་དེ་ཚོའི་རིགས་དེ་མ་ཡོང་ལ་ཡ་ཅིག་འབོད་སྐུལ་དང་ཚོ་ག་རེ་གནང་ཡོད་ན། དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་གང་ལྟར་རྒྱ་ཆེ་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་དེ་ལ་ཡ་དེ་འདྲས་ཀྱི་རིགས་ལ་ཡ་ཐུགས་སྣང་རྩ་བ་ཉིད་ནས་མ་གནང་རོགས་གྱིས། མ་གནང་རོགས་གྱིས་ཟེར་ནས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གང་ལྟར་འདི་འདྲའི་ཅིག་གི་ཐོག་ནས་གནང་མཁན་འདི་ཚོའི་ངོས་ནས་ཡིན་པའི་ནས་ཀྱི་དགོངས་པ་ཡག་པོ་ཟབ་བཞེས་གནང་དགོས་རེད་མ་གཏོགས། གཅིག་བྱས་ན་སོ་སོ་སོའི་གི་ད་གང་ལྟར་ཅིག་གི་རང་ཆས་སུ་མངའ་བའི་ཐོབ་ཐང་ཆེན་པོ་ཞེ་པོ་ཅིག་གང་ལྟར་འཕྲོག་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲའི་ང་ཚོས་འཕྲོག་མ་སྲིད་པ་མ་རེད། ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ངོས་ནས་ཡིན་པའི་ནས་བྱེད་ཚད་འདུག་ཟེར་ནས་བཞག་བཞག་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད། བྱས་ཙམ་པ་ད་ཡང་ཅིག་འདི་ལ་ཡ་གྲུབ་འབྲས་ཐོན་པ་དང་མ་ཐོན་པ་འདི་འདྲའི་སྣ་ཚོགས་ཡོང་སྲིད་པ་རེད། དེ་ཡིན་པས་ནས་ང་ཚོའི་ངོས་ནས་ག་ཚོད་ཡོང་ཡོང་གི་ང་རང་ཚོ་གི་ད་གང་ལྟར་ཅིག་གི་ཕ་གི་ལ་འཇོན་ཚོད་ནུས་ཚོད་ལ་ཡ་དཔག་པའི་གི་གང་ཡོང་ཅི་ཡོང་ང་ཚོ་བྱ་ར་ཞུ་གི་ཡིན། བྱ་ར་ཞུ་བྱས་བྱས་ནས་ད་གང་ལྟར་ཡང་འདི་འདྲའི་ནང་ལ་ཡ་གང་སྐུ་ངལ་འཕྲད་པའི་གནས་སྟངས་འདུག་ཆགས་ཡིན་པས་ནས་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། གང་ལྟར་ཁ་སང་ཐང་ཝང་ནས་གསར་འགོད་གསལ་བསྒྲགས་ནང་ལ་ཡ་ངས་གསལ་པོ་བྱས་བྱས་ནས་ཞུས་ཡོད། གང་ལྟར་ཅིག་འགན་ལེན་རྩ་བ་ཉིད་ནས་མ་འཁྱེར་བྱས་བྱས་ནས་གང་ལྟར་འདི་འདྲའི་ཟིན་ནས་ང་ཚོའི་གནས་སྟངས་ཆེ་ཅིག་ཕྱིན་པ་ཡིན་མིན་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་འདྲའི་གི་ཐོག་ནས་གི་གང་ལྟར་ཅིག་གི་ལུང་ཚན་དང་ད་ག་ནང་བཞིན་གི་ཕ་གི་ལ་ཡ་ཆོས་ལུགས་ད་ག་ནང་བཞིན་གི་ཆོལ་ཁ་འདི་འདྲའི་གི་ཐོག་ནས་ད་གང་ལྟར་དཀའ་ངལ་དཔེ་ཤུགས་ཆེན་པོ་འདི་འདྲའི་སྡུག་ཅག་འདི་འདྲའི་འཕྲད་མ་སྲིད་པ་མ་རེད། བྱས་ཙམ་པ་འདི་འདྲའི་ཐོག་ནས་ཅིག་གལ་སྲིད་དུ་བ་ལ་ཡ་ད་གང་ཚེ་བསམ་སྦྱོར་ངན་པས་ཀུན་ནས་བསླངས་བྱས་བྱས་ནས་གང་ལྟར་ཅིག་གི་ཕ་གི་ལ་ཡ་ང་ཚོ་འཁྲུག་གཞི་བཟོ་མཁན་དེ་འདྲ་ཡོད་པ་ཡིན་པས་ནས་ང་རང་ཚོ་ངོས་ནས་ཀྱི་ད་གང་ལྟར་ཅིག་དམ་ཟབ་གནས་སྟངས་གནང་པ་ཡིན་པས་ན་བྱེད་མཁན་དེ་ཡིན་པས་ནས་ངོ་སྐྱེན་པོ་ཆགས་ཡག་གི་གནས་སྟངས་རུ་འདུག་སེ་ཆགས་སྲིད་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་འདྲའི་གནང་མཁན་དང་གང་ལྟར་རྒྱ་ཆེ་མང་ཚོགས་གཉིས་ཀ་ལ་ཡ་འབོད་སྐུལ་དབུས་འོས་བསྡུ་ལས་ཁུངས་ངོས་ནས་འབོད་སྐུལ་ཞུ་ཡ་ལ་ཡ་དེའི་རིགས་འདི་ད་ང་ཚོས་དོ་གཟབ་ཞིབ་པོ་གནང་དགོས་འདུག་མ་གཏོགས་ཅིག་འོས་བསྡུ་འཕེན་ཡག་གི་གནས་སྟངས་འདི་གང་ལྟར་ཅིག་ང་རང་ཚོ་རང་གི་ད་གང་ལྟར་ཆབ་སྲིད་ཀྱི་དབུ་ཁྲིད་གདམ་ཡག་ད་ག་ནང་བཞིན་གྱི་གང་ལྟར་ཅིག་གི་ཆབ་སྲིད་ཀྱི་ཐོག་ནས་ད་ང་རང་ཚོ་ཕ་གི་ལ་ཡ་ཁྲིམས་བཟོའི་ལྷན་ཚོགས་གདམ་ཡག་འདི་གའི་ཐོག་ནས་ད་གང་ལྟར་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། རེད་མ་གཏོགས་ད་འདི་ཡིན་ན་ཡང་ཅིག་ང་ཚོ་དུ་བ་ལ་ཡ་ཅིག་གི་ ཕ་གི་ལ་གོ་སྐབས་བཟང་པོ་འདི་ཨ་ནི་གང་ལྟར་ང་ཚོ་ཆུད་ཟོས་བཏང་བྱས་བྱས་ནས་མི་སོ་སོའི་ངོས་ནས་ཀྱི་ཨ་ནི་གང་ལྟར་ཅིག་མ་འགྲིག་པའི་གནས་སྟངས་རབ་འདི་འདྲ་ཤུགས་ཆེན་པོ་འདི་འདྲ་ཆགས་པ་ཡིན་ན་འདི་ཞེ་དྲག་གི་ཉེན་ཚབས་ཆེན་པོ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་འདྲའི་ཐོག་ལ་ཡ་མང་ཚོགས་ངོས་ནས་ཞེ་པོ་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་འདི་འདྲའི་བཟོས་གནང་མཁན་དེ་ཚོའི་ངོས་ནས་ཡིན་པ་ཡིན་ན་དགོངས་པ་བཞེས་བྱས་བྱས་ནས་འདི་མ་གནང་རོགས་གནང་། གང་ལྟར་ཅིག་གིས་ཡང་འདི་འདྲའི་ཅིག་རྩ་བ་ཉིད་ནས་མ་གསན་པ་དང་འདི་འདྲའི་གི་ཐོག་ནས་ང་ཚོས་བརྟག་དཔྱད་བྱས་བྱས་ནས་འདི་གའི་ཚང་མ་ཨ་ནི་ཅིག་གི་ཕ་གི་ལ་ཡ་དཔང་རྟགས་དང་བཅས་པ་བྱས་བྱས་ནས་ང་ཚོས་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཏན་ཏན་དེ་ལ་དཔག་པའི་ང་ཚོས་ག་རེ་ཞུ་གི་ཡོད་པ་ཡིན་ན་འདི་གའི་དེ་ཞུ་གི་རེད། ཡིན་དུས་ཙམ་པ་ལ་འདི་འདྲའི་ཡིན་དུས་ཙམ་པ་ལ་ད་འདི་འདྲའི་ཞུ་མི་དགོས་པ་སྔོན་ཚུད་ནས་ཚང་མས་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བཞིན་འདི་སྙན་སེང་ཞུ་ཡ་ཡིན་ལགས། ལགས་ལགས་སོ། ཨ་ནི་སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་ལགས། ད་རིང་ང་ཚོ་ལས་རིམ་ལ་ཕེབས། ཨ་ནི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་སྐོར་ལ་ངོ་སྤྲོད་ཀྱི་ད་ཅིག་ལམ་སྟོན་གསལ་བཤད་འདུག་ཅེས་གནང་བ་དེ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཁོང་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་གནང་རྣམ་རྒྱལ་ལགས།